ཚད་མ་ཉིད་འགྱུར་ཟེར། གལ་ཏེ་དེ་གི་ད་ལོག་པའི་ཡག་ཤོས་ཚིག་གི་དོན་དང་མི་མཐུན་པའི་ཕྱིར་ན་ནི་དེ་གི་ཡག་ཤོས་དེ་ནི་དེ་གི་ཕྱིན་ཅི་ལོག་པ་རེད། ད་རེས་ལོག་ཤེས་ཀྱི་ལོག་འགྲོ་ཟེར་ནས་ན། འོ་ན་དེ་གི་ད་དེ་ཙམ་ཟིག་གི་དེ་གི་ད་དོན་དང་མི་མཐུན་པའི་ཕྱིར་ན་ལོག་ཤེས་ཀྱི་ལོག་འགྲོ་ནི་ཡིན་ན། དེ་ཟིག་གི་དེ་གི་ད་ཡག་ཤོས་བདེན་པ་དེ་ཡང་ནི་ཚད་མ་ཡིན་པར་ཐལ་བའི་དེ་གི་དེ་སྐྱོན་ཡལ་གི་སོང་ནས་ད་མགོ་མཚུངས་ཀྱི་རིགས་པ་བརྗོད་འདྲེ་ནི་མི་དེ་གི་ཡག་ཤོས་ཆ་ག་ནི་དེ་གི་ཡག་ཤོས་བདེན་པ་ཚད་མ་ཡིན་པར་རང་ལུགས་ལ་ཁས་ལེན་ནི་མ་རེད། དེ་ཡིན་པར་ཐལ་བར་འགྱུར་གི་སོང་རེད། ཚད་མ་ཉིད་འགྱུར་མཚུངས་ཕྱིར་རོ། དེའི་ཡན་ཆོད་དེའི་དེ་གི་ད་ཕྱིར་དགག་ནས་ད་བྱེ་བྲག་སོ་སོར་དགག་པ་རེད། ཡག་ཤོས་ལ་ནང་གསེས་གསུམ་ཡོད་ནོ་ཆ་ག་རིམ་པ་བཞིན་དུ་དགག་འདྲེ། དེའི་ནང་གི་དང་པོ་དེ་གི་ཕ་མའི་ཁྲོན་པ་རྙིང་བའི་ནང་ན་ཆུ་ཡོད་དོ་སྙམ་པ་ལྟ་བུ། ཡག་ཤོས་དེ་གི་དེ་རྒྱུ་མཚན་མེད་པའི་ཡག་ཤོས་ཡིན་ཟེར་ཡི་ད་ནི་དེ་གི་དེ་སློབ་དཔོན་ད་རེས་ཤ་བ་ཆོས་སེང་ལ་སོགས་པས་དེ་གསུངས་འདྲེ། དེ་ཡིན་ན་དེ་ལ་དགག་པ་བརྗོད་འདྲེ། ད་གལ་ཏེ་རྒྱུ་མཚན་མེད་པ་ཡི། ཡག་ཤོས་བདེན་ན་ཀུན་བདེན་འགྱུར་གསུངས། རྒྱུ་མཚན་མེད་ཀྱང་ནི་དེ་གི་ད་བདེན་པ་ཡིན་ནི་ཡིན་ན། དཔེར་ན་རང་གི་དེ་གི་ད་ཁྱིམ་གྱི་འོག་ཏུ་ནི་སྒྱེད་པའི་འོག་ཏུ་ནི་དེ་གི་ད་རིན་པོ་ཆེ་གཏེར་ཡོད་དོ་སྙམ་དུ་ནི་དེ་གི་བཟུང་ན་དེ་ཡང་ནི་རྒྱུ་མཚན་མེད་ན་བདེན་པ་ཡིན་ན་ད་དེ་ཡང་བདེན་པ་ཡིན་པར་ཐལ་བའི་སྐྱོན་ཡལ་གི་སོང་རེད། ད་དེ་ཡང་ད་རེས་འདིར་སྔ་རབས་པ་རྣམས་ཀྱིས་ཡག་ཤོས་བདེན་པ་ཡིན་ཟེར་གྱི་དེ་བྱ་བྱེད་ལས་གསུམ་གི་ནང་གི་ནི་དེ་གི་ལས་ལ་མི་བསླུ་བ་དང་ནི་ལས་ཀྱི་སྒོ་ནས་བཞག་པའི་བདེན་པ་དེ་ཡོད་དེ་དེ་བདེན་པ་རེད། འཇམ་མགོན་ས་པཎ་གྱིས་དེ་ལ་སྐྱོན་བརྗོད་དུས་དེ་དེ་གི་ད་ཡག་ཤོས་བདེན་པ་ཡིན་ཟེར་གི། ཟེར་ཡི་ད་ནི་བྱེད་པ་པོ་ལ་ཡོད་པའི་དེ་གི་བདེན་པ་དེ་ཡོད་ཀྱི་དབང་དུ་བྱས་ཀྱི་རུང་དང་བྱེད་པ་པོ་ལ་ཡོད་པའི་བདེན་པ་དེ་ཡོད་ཚུལ་གི་ད། འདི་ན་དེ་གི་དེ་ས་ཞིབ་ན་ནི་གསེར་ཡོད་པར་བཟུང་ན་ཡང་དེ་གསེར་ཡོད་པར་འགྱུར་བ་དང་མེད་པར་བཟུང་ན་ཡང་མེད་པར་འགྱུར་དགོས་འདྲེ། མེད་པ་ལ་མི་བསླུ་བ་དགོས་འདྲེ། བྱེད་པ་པོ་ལ་མི་བསླུ་བ་ཡིན་ཚུལ་གི། དེ་དེའི་སྐྱོན་དེ་ཡོད་པར་ཐལ་བའི་སྐྱོན་ཡལ་གི་ཟེར་ཡི་ད་ནི་སྐྱོན་དེ་མི་བརྗོད་འདྲེ། དེ་གི་ཡག་ཤོས་བདེན་ན་དེ་གི་ཀུན་བདེན་འགྱུར་གི་གསུངས། ད་མི་བདེན་པ་གཅིག་ཀྱང་མེད་པར་ཐལ་བའི་སྐྱོན་ཡལ་གི་གསུངས། གལ་ཏེ་ལོག་པའི་རྒྱུ་མཚན་དེ་ད་ལོག་པའི་རྒྱུ་མཚན་ཅན་གྱི་དེ་གལ་ཏེ་ལོག་པའི་རྒྱུ་མཚན་ཅན་ཡག་ཤོས་ཡིན་ན། གཞུང་དང་འགལ་སོང་། གལ་ཏེ་ལོག་པའི་རྒྱུ་མཚན་ཅན་དུ་ཡག་ཤོས་ཡིན་ན་ཚད་མ་རྣམ་འགྲེལ་ལ་སོགས་པའི་གཞུང་དང་འགལ་འགྱོ་སོང་། ཆི་རིགས་འགལ་ནི་རེད་ཟེར་ནས་ན་ནི་དེ་གི་ད་ལྟ་རྒྱུ་མཚན་མ་ངེས་པ་ཟིག་བསྟན་ནི་རེད། དེ་གི་འདི་ལོག་པའི་ཡག་ཤོས་ཟེར་དེ་རྒྱུ་མཚན་ལྟར་སྣང་ལ་དེ་གི་བརྟེན་ཡོད་ནི་དེ་གི་དེ་བློ་ཟིག་ཡིན་རེད། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་བློ་གང་དང་གང་ད་རེས་འདི་རེད། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་བློ་གང་དང་གང་ཡིན་པ་དེ་དང་དེ་ནི། འོ་དེ་གི་དེ་ཡང་ན་དེ་གི་ད་རེས་ད་ལོག་ཤེས་དང་ནི། ཡང་ན་མ་གྲུབ་པ་དང་ནི། ཡང་ན་མ་ངེས་པ་གི་དེ་གི་ལོག་འགྱོ་འདྲེ། དེའི་ནང་གི་ཡང་འདིའི་སྐབས་ན་བཤད་ཀྱོ་ཀྱོ་དེ་དེ་གི་ད་མ་ངེས་པའི་དེ་གི་བློ་ཅན་ཡིན་དུས་དེ་དེ་གི་ད་ད་རེས་འདི་ཐེ་ཚོམ། ད་རེས་ཐེ་ཚོམ་གི་བློ་ལོག་འདྲེ། ད་མ་ངེས་པའི་རྟགས་ལ་བརྟེན་པའི་བློ་ཕྱིར་ན་ཐེ་ཚོམ་ཡིན་ན་མ་ངེས་པའི་རྟགས་ལ་བརྟེན་དགོས་པའི་ཁྱབ་ནི་མ་རེད། ད་ནི་རྟགས་ལ་བརྟེན་ཡོད་ནི་ཆ་ག་མ་ངེས་པའི་རྟགས་ལ་བརྟེན་ནས་དེ་གི་བློ་ཡིན་ཟིག་གི་ཐེ་ཚོམ་ཡིན་ནི་རེད། དེ་ཐེ་ཚོམ་ཡིན་ཟིག་ཡིན་ད་ནི་གཞུང་གི་ནང་ན་གསལ་བོར་དུ་གསུངས་ནི་རེད། དེ་ཁྱོད་དེ་ལས་ལོགས་སུ་དེ་གི་ཐེ་ཚོམ་ལས་ལོགས་སུ་འཇོག་གོ་འདྲེ་ནི་དེ་ཡིན་ན་དེ་གཞུང་དང་འགལ་འགྱོ་སོང་། རང་བཞིན་འདས་པའི་ལུང་ལས་རྟོགས་སོང་། ད་གལ་ཏེ་དེ་འདྲ་དེ་གི་ཡ་ཁྱོད་ཀྱིས་དེ་གི་ཡག་ཤོས་ཟེར་གྱི་དེ། ད་རེས་འདིའི་ལུང་ལ་བརྟེན་ནས་བྱུང་བ་ཟིག་ཏུ་ཡིན་ཟེར་ན་ཟེར་ཡི་ད་ནི་དེ་མོ་ཟེར་འདྲེ། ད་འདི་ཡག་ཤོས་ལུང་ལ་བརྟེན་ནས་བྱུང་བ་ཡིན་ཟེར་ཡི་ད་སྔ་རབས་པའི་ཟེར་འདྲེ། དེའི་རྗེས་སུ་འབྲངས་ནས་མངོན་པ་མཆིམས་གི་ནང་ན་ད་ནི་གསུངས་ཡོད། སྦྱོར་ལམ་གི་རྟོགས་པ་བཤད་པའི་གནས་སྐབས་ན་མཆིམས་ཆེན་གི་ནང་ན་ད་གི་སྦྱོར་ལམ་གི་རྟོགས་པ་འགའ་ཞིག་ད་གི་ཡག་ཤོས་ཡིན་ནི་རེད། འགའ་ཞིག་ད་གི་བཅད་ཤེས་ཡིན་ནི་རེད་ཟེར་དེ་རིགས་གསུངས་ཡོད་འདྲེ། དེ་ཡིན་ཟིག་གི་དེའི་ནང་ན་ཡག་ཤོས་དང་ནི་བཅད་ཤེས་ཆ་ག་ཡང་ནི་ད་གི་ད་གཞན་ཆད་ཀྱི་ལུགས་ཀྱི་དབང་དུ་བྱས་ནས་ན་ཡོད་ཆོག་ནི་རེད། ད་ཡག་ཤོས་ད་ཡོད་ཆོག་འདྲེ། བཅད་ཤེས་ཡོད་ཆོག་འདྲེ། རྗེས་དཔག་ཚད་མ་ཡིན་པར་གྱུར་པའི་ད་གི་སྦྱོར་ལམ་གི་ངོ་བོ་ཡང་ཡོད་ཆོག་འདྲེ། འདིའི་སྐབས་ན་དེ་འདྲ་ཟིག་གི་ནི་དེ་གི་རང་བཞིན་འདས་པའི་ལུང་ལས་དེ་གི་དེ་རྟོགས་ནི་རེད་ཟེར། ད་དཔེར་ན་ལུང་དེའི་ནང་ན་ནི་དེ་གི་ལུང་ཤིན་ཏུ་ནས་ཀྱང་ལྐོག་གྱུར་གི་དེ་གི་ལུང་ནི་མ་རེད་ད། ལུང་ལྐོག་གྱུར་གི་ནི་དེ་འདྲ་དེ་གི་ད་ལྐོག་གྱུར་གི་དཔེར་ན་སྦྱིན་པ་ལ་བརྟེན་ནས་ནི་དེ་གི་ད་ད་རེས་ལོངས་སྤྱོད་འབྱུང་བ་ཟེར་གྱི་འདྲ་ཟིག་དེ་ཡིན་ན། འོ་ད་ཡིན་ཚ་ཡག་གི་བཅོམ་ལྡན་འདས་གསུངས་འདྲེ་ནི་ཡིན་ཚ་ཡག་གི་བསམ་ནས་དེ་རིགས་ཧར་བཞག་ནི་ཡིན་ན་དེ་ཡག་ཤོས་གི་ལོག་ནི་རེད་དེ། ཡག་ཤོས་གི་ལོག་འདྲེ། གལ་ཏེ་དེ་འདྲ་དེ་གི་ཚད་མ་འོག་ན་དེ་གི་ད་སྟོན་པ་ཚད་གྲུབ་ཀྱི་སྐབས་ན་བཤད་པ་ལྟ་བུའི་དེ་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་དང་། དེ་ཆ་ག་ཤེས་མེད་ནི་གང་ཟག་ཟིག་དེ་ཡིན་ན། ཡ་བཅོམ་ལྡན་འདས་ཀྱི་དེ་གི་སྦྱིན་པ་ལས་དེ་གི་ད་ལོངས་སྤྱོད་འབྱུང་བ་ཟེར་གྱི་དེ་རྒྱུ་མཚན་ཆི་རེད་ཟེར་བཤད་ཀྱང་འདི་ཐེ་ཚོམ་གི་ལོག་གི་ཁྱེར་འོང་འདྲེ། དེ་ཕྱིར་ན་དེ་གི་ད་རེས་འདི་ཐེ་ཚོམ་དུ་ལོག་ཆོག་ཅི་ཅན་ཟིག་གི་འདྲེ་ནི་དེ་གི་ཡག་ཤོས་ད་བཞག་ན་ཆོག་འདྲེ། ཕྱིར་ལུང་གི་ནང་ན་དེ་ལྟ་བུ་ཡོད་འདྲེ། ལུང་ཡིན་ཚོད་པོ་དེ་མོ་ཟིག་ཡིན་ནི་མ་རེད། ད་ནི་དག་ད་འདིའི་སྐབས་སུ་དག་དེ་གལ་ཏེ་དེ་ཟེར་གྱི་དབང་དུ་བྱས་ན་ལུང་གི་ནང་ན་དེ་ལྟར་ཡོད་ཆོག་འདྲེ་ནི་དག་ལུང་གི་ནང་ན་ནི་དག་གསུང་རྒྱུ་བོ་དེ། དེ་ཐུབ་པའི་ཤེས་རབ་ཀྱི་ནི་དག་ཤེས་ནི་བོ་དེ་ཅན་པོ་ཡག་ཤོས་ཅན་ཟེར་ནས་ཟེར། རང་བཞིན་འདས་པའི་ལུང་ལས་རྟོགས་ཟེར། བློ་རིག་བཞིར་འདུས་ཡག་ཤོས་མིན་གསུངས་རེད་ད། རང་བཞིན་འདས་པའི་ལུང་ལས་རྟོགས་པ་ལ་དག་དེ་དཔེར་ན་རང་སྡེ་ནང་པ་སངས་རྒྱས་པའི་བདེན་པ་བཞི་ལྟ་བུ་དེ་འདྲ་གཏན་ལ་འབེབས་བྱེད་ཀྱི་ལུང་ཡག་གི་དེ་འདྲ་ཟིག་དེ་ན་ནི་རྗེས་དཔག་ཚད་མ་རེད། དེ་འཕྲོ་དེ་གི་ད་མི་རྟག་པ་རྣམས་ཀྱིས་ནི་དེ་གི་ད་རེས་འདིའི་ཆུ་བོ་གངྒཱ་གི་དེ་གི་དེ་ཁྲུས་བྱས་ན་སྡིག་པ་འདག་ཞེས་པ་ལ་སོགས་པ་ཡོད་གི། དེ་དེ་འདྲ་ཟིག་བལྟས་ན་ནི་དེ་གི་ད་ད་རེས་འདི་ཚད་མིན་གི་བློ་རེད། ཚད་མིན་གི་བློ་དེ་ལ་ཡང་ནི་དེ་གི་ད་མི་རྟག་པ་རྣམས་ཀྱི་གཞུང་གི་ནང་ན་མ་ཁྱབ་པའི་དེ་གི་བློ་ཡང་ཡོད་རེད། མ་གྲུབ་པའི་བློ། དཔེར་ན་སྣོད་བཅུད་དབང་ཕྱུག་གི་བྱས་ལྟ་བུ་མ་གྲུབ་པའི་བློ་ཡང་ཡོད་རེད། དེ་འཕྲོ་དེ་གི་ད་དཔེར་ན་དེ་གི་དེ་ཕྱི་རྟག་པ་ཡོད་དེ་ངོ་ཤེས་པ་ཡོད་པའི་ཕྱིར་ཞེས་པ་ལྟ་བུ་དེ་གི་མ་ཁྱབ་པའི་བློ་ཡང་ཡོད་རེད། དེ་དེ་གི་ད་ད་རེས་འདི་རང་བཞིན་བདེ་བའི་ལུང་གང་གི་ནང་ན་རང་ལུགས་ལ་དེ་གི་དྲང་དོན་དང་ངེས་དོན། གཞན་ལུགས་ལ་འཐད་དང་མི་འཐད། མི་འཐད་པ་རྣམས་ལའང་དེ་ལྟ་བུའི་དེ་གི་དེ་བློ་རིགས་བཞིའི་ནང་འདུ་འགྱོ་འདྲེ་ནི་མི་དེ་གི་བློ་རིགས་བཞིའི་ནང་དུ་མ་འདུས་པའི། དེ་འདི་ལྟ་བུ་ཟིག་དེ་གི་མ་ཁེགས་སོང་རེད། དེ་གི་བློ་རིགས་བཞིར་འདུས། ད་རང་བཞིན་བདེ་བའི་ལུང་གང་ཡིན་ན་བློ་རིགས་བཞིའི་ནང་འདུ་སོང་། དེ་འཇམ་མགོན་ས་པཎ་གི་རྩ་བ་གི་ནང་ན་བཤད་རེད། ད་འདི་ན་རང་བཞིན་བདེ་བའི་དེ་གི་ལུང་འདིའི་ནང་ན་དེ་གི་ཡོད་པའི་བློ་དེ་ཡོངས་སུ་རྫོགས་པ་བོ་དེ། ད་རང་བཞིན་གྱི་བདེ་བའི་དེ་གི་ལུང་ལ་བརྟེན་ནས་བྱུང་བའི་བློ་ཡོངས་སུ་རྫོགས་པ་དེ་ནི་དེ་གི་བློ་རིགས་བཞིའི་ནང་དེ་གི་འདུ་འགྱོ་བར་འཛིན། ད་དེ་འདི་རང་བཞིན་གཉིས་ཀའི་བདེ་བའི་དེ་གི་ལུང་ལ་བརྟེན་ནས་བློ་འདི་མི་འབྱུང་བྱ་བ་ཅི་ཡང་ཡོད་ནི་མ་རེད། དེ་གི་གང་དང་གང་ཟིག་གི་ནང་དེ་གི་འབྱུང་ཆོག་ནི་རེད། དེ་དེ་ཟིག་གི་དེ་གི་བློ་ཡིན་ན་དེ་གི་འདི་བློ་རིགས་བཞིའི་ནང་འདུ་སོང་གོ་ནི་རེད། དེ་གི་ཚད་མ་རིགས་གཏེར་གི་བརྩིས་ན། རིགས་གཏེར་གི་རྩ་བའི་ནང་ན་ཡང་དེ་གསུངས་རེད། བློ་རིགས་བཞིའི་ནང་འདུ་སོང་རེད། རང་འགྲེལ་གྱི་ནང་ན་ཡང་ནི་དེ་གི་དཔེར་ན་དེ་གི་རྟགས་སུ་བཀོད་པ་ཐམས་ཅད་པོ། ཡང་ན་ཡང་དག་ཡང་ན་མ་གྲུབ། ཡང་ན་འགལ་བ། ཡང་ན་ལྟར་སྣང་བཞིའི་ནང་དུ་དེ་གི་འདུ་བ་ལྟར་དུ། བློ་མཐའ་དག་ཀྱང་ནི་དེ་གི་མ་རྟོགས་ལོག་རྟོག་ཐེ་ཚོམ་ཡང་དག་བཞི་བོའི་ནང་འདུ་ཟེར་ཡི་ད་ནི་དེ་དེ་རིགས་གསུངས་རེད། དེས་ན་འདི་རྩ་འགྲེལ་བྱེད་ཀྱི་དེ་གི་བློ་ཡིན་ན་འདི་ནང་འདུ་ཟེར། དེས་ན་ངེད་ཅག་གི་མཛོད་ཀྱི་ནང་ན་བཤད་པའི་དེ་གི་ད་རེས་ད། ད་རེས་འདི་ལུང་ཕྲན་ཚེགས་ལས་བཤད་པའི་དེ་གི་ད་སེམས་བྱུང་ཆ་གི་ཟུར་བཞག་ནས་ན་ཁྱོན་དེ་གི་སེམས་བྱུང་77རེད། སེམས་བྱུང་77པོ་ཐམས་ཅད་པོ་ནི་བློ་རིགས་བཞིའི་ནང་འདུ་ཟེར་ཡོད་ནི་རེད། དེ་ཟིག་གི་དེ་གི་ད་བློ་རིགས་བཞིར་འདུས་སོང་རེད། དེའི་ཕྱིར་ན་བློ་རིགས་བཞིའི་ནང་མ་འདུས་ཀྱི་ཡག་ཤོས་ཞེས་བྱ་བ་ཁ་ཁ་ཟིག་མ་ཁེགས་སོང་། གལ་ཏེ་སྣང་ལ་མ་ངེས་པ། འོ་ད་དེ་ཡང་ཆོས་ཀྱི་དེ་གི་ཡག་ཤོས་དེ་དགག་པ་བརྗོད་ནི་རེད། ད་དེས་ན་ཡག་ཤོས་ཟེར་རྒྱུ་བོ་འདི་ད་རེས་འདི་ཚད་མ་སྡེ་བདུན་གྱི་ནང་ན་ཡག་ཤོས་ཞེས་བྱ་བའི་དེ་གི་ཐ་སྙད་དེ་དངོས་སུ་མ་བྱུང་སོང་སྟེ་དེ་གི་བློ་ཕམ་མཁན་ཆེན་གྱིས་གསུངས་ཡོད་གི། ད་ཚད་མ་རིགས་གཏེར་གྱི་དེ་འདྲ་དེ་གི་ཡ་དེ་གི་ད་རེས་འདི་བློ་འདི་རིགས་གཏེར་རང་ལུགས་ལ་འདི་ལྟ་བུའི་དེ་གི་འདི་ཡག་ཤོས་དེ་འདོད་གི་ད་མི་འདོད་གི་བརྫིས་ན། ད་བློ་ཕམ་མཁན་ཆེན་གྱིས་འདོད་ན་ཡང་ཆོག་གི་བརྫིས། མི་འདོད་ནི་རེད་བརྫིས་ཡང་བཤད། ཡང་འོ་ན་འདོད་དེ་བརྫིས་ཁྱེད་རང་རིགས་གཏེར་གྱི་ལུང་རེ་དྲངས། དེ་མོ་ཡང་བཤད་འདྲེ། ད་གོ་རིམ་པ་འདྲ་ཟིག་གི་ན་དེ་གི་ཡག་ཤོས་མེད་ལ་བཅད་ཤེས་མ་གཏོགས་པ་གསུངས་ནས་བར་སྐབས་ཀྱི་ཚིགས་བཅད་ཀྱི་ནང་ན་ཡག་ཤོས་ཟེར་རྒྱུ་དེ་ཡོད་ནི་མ་རེད་གསུངས་ཏེ། བཅད་ཤེས་ཟེར་རྒྱུ་དེ་མ་གཏོགས་པ་རེད་གསུངས། ཡག་ཤོས་གཏན་ནས་ཡོད་ནི་མ་རེད་གསུངས་ནས་དེ་གི་གོ་རིམ་པས་དེ་ལྟར་གསུངས་ནས། དེ་ལྟར་ཡིན་ཟིག་གི་ད་འཇམ་མགོན་ས་པཎ་གྱི་རིགས་གཏེར་གྱི་དེ་གི་དགོངས་པ་དེ་གང་རེད་ཟེར་དུས་གོ་རིམ་གྱི་གསུང་བ་ལྟར་དེ་གི་རེད། འདི་ན་ཡག་ཤོས་ཟེར་རྒྱུ་ཟིག་དེ་འདུག་དེ་གི་ད་ཐེ་ཚོམ་གྱི་ནང་མ་འདུས་ཀྱི་ཡག་ཤོས་ཟེར་རྒྱུ་མ་ཁེགས་སོང་རེད། སྐབས་སྐབས་སུ་ཡག་ཤོས་ཟེར་རྒྱུ་རེད། དེ་གི་ད་རེས་འདི་རང་འགྲེལ་རིགས་གཏེར་གྱི་རང་འགྲེལ་གྱི་ནང་གི་འབུད་ནི་རེད། ད་ནི་དེ་ཕ་རོལ་པོ་རྣམས་ཀྱིས་དེ་གི་ཡག་ཤོས་ཟེར་ཡི་ད་ནི་དེ་གི་དེ་ཐེ་ཚོམ་ལ་མྱིང་བཏགས་འོང་རེད། རང་ལུགས་ལ་ཐེ་ཚོམ་རེད། ཕ་རོལ་པོའི་ཐེ་ཚོམ་གྱི་མྱིང་ཡག་ཤོས་ཟེར་འོང་རེད། ནི་དེ་གི་ཕ་རོལ་པོའི་བརྡ་ཆད་ཇི་ལྟར་ཤེས་པ་ལྟར་དུ་དེ་གི་ཡག་ཤོས་ཟེར་ཡི་དེ་རིགས་མིང་བཏགས་ད་ནི་རེད། ཡིན་གྱི་པོ་ཆེ་བ་རེད་ཟེར་ནི་ན། ལ་ལ་དག་གི་ཡག་ཤོས་དུ་འདོད་པ་ཟེར་མ་དེ་ཐེ་ཚོམ་གི་ནི་དག་ཐད་གི་ནི་ད་རེས་འདི་རང་འགྲེལ་གི་ནང་ན། ལ་ལ་དག་གི་ཡག་ཤོས་དུ་འདོད་པ་གསུངས་ནི་རེད། དག་རང་ལུགས་ལ་དེ་ཡག་ཤོས་དུ་འདོད་གོ་ནི་མ་རེད། དེ་ཐེ་ཚོམ་ཡིན་གསུང་གོ་འདྲེ། འགའ་ཞིག་གི་ཡག་ཤོས་དུ་འདོད་ནི་རེད། ནི་དེའི་ཕྱིར་ན་སྐབས་སྐབས་སུ་འགའ་ཞིག་གི་འདོད་པ་ལྟར་དུ་ཤེས་ཁྱེར་འོང་ད་ནི་དག་དེ་ཟེར་འདྲེ། དཔེར་ན་ནང་པ་སངས་རྒྱས་པ་རྣམས་ཀྱིས་ཀྱང་ནི་དོན་གྱི་ཐོག་ནས་ད་དབང་ཕྱུག་རྟག་པ་གནོད་བྱེད་ཀྱི་བྱེད་པ་པོ་ཁས་མི་ལེན་གི། ད་ཕ་རོལ་པོ་དེ་ལྟ་བུ་ཡོད་ཟེར་ནས་སྟོབས་གི་ནི། སྐབས་སྐབས་སུ་དེ་དབང་ཕྱུག་རྟག་པ་ཟེར། གནོད་བྱེད་ཀྱི་བྱེད་པ་པོ་ཟེར། དེ་ལྟ་དེ་འདྲ་དེ་འདི་དེ་ལྟར་དུ་དེ་བཤད་པ་ཡོད་འདྲ། དེ་ཡང་དག་རེད་ཟེར་སྒྲུབ་པ་ཡོད་ནི་མ་རེད། ད་མྱིང་དེ་ལྟ་བུའི་སྒོ་ནས་དེ་འཇོག་པ་ཡོད། དེ་ལྟ་བུའི་སྒོ་ནས་དེ་མིང་བརྡ་ཆད་དེ་རིགས་དེ་བཞག་ཚ་ཡོད་ནི་རེད། དེ་འདྲ་ཟིག་གི་འདིའི་སྐབས་ནའང་དེ་རེད་མ་གཏོགས་པ་རིགས་གཏེར་རང་ལུགས་ལ་དེ་ཡག་ཤོས་ཟེར་རྒྱུ་ཟིག་དེ་དེ་ཁས་ལེན་གི་ཡོད་ནི་མ་རེད་ཟེར། ཡག་ཤོས་ཁས་ལེན་གི་མ་ཐེ་ཚོམ་བག་ཉལ་ཟིག་དེ་ཡིན་སོང་རེད། དེ་ཡང་ཐེ་ཚོམ་བག་ཉལ་ད་ལྟ་འབྱུང་རུང་ཙམ་ཟིག་རེད། དེ་བླ་མ་མི་ཕམ་ཚང་གི་འདྲ་ཟིག་དེ་ན་ཡག་ཤོས་ཁས་བླངས་ཡོད་ནི་རེད། ཡག་ཤོས་ཁས་བླངས་ནོ་ཡག་ཤོས་དེ་ནི་དེ་མ་རྟོགས་པའི་དེ་དེ་བློ་ན་བསྡུས་ཡོད་ནི་རེད། དེ་བསྟན་ཟིག་གི་ད་འདི་གཉིས་ཀ་ལ་དེ་དབྱེ་བསྡུའི་ཁྱད་པར་རེད་ནི་མིན། དེ་ད་འགལ་བ་ཆེ་སྟོན་རྒྱུ་ཡང་མ་གི། ཅུང་ཟད་ཙིག་གི་ཆ་ནས་དེ་འགལ་བ་རེད་ཟེར་ན་ཡང་ཆོག་གི། ཆེ་བ་རེད་ཟེར་དུས་བླ་མ་མི་ཕམ་ཚང་གི་ཡག་ཤོས་ཟེར་རྒྱུ་ཟིག་ཡ་ཁི་ཟིག་ཐེ་ཚོམ་ལས་ལོགས་སུ་བཞག་ཡོད་ནི་རེད། ད་ལྟ་ཆེ་བ་རེད་ཟེར་དུས་བླ་མ་མི་ཕམ་ཚང་གི་མཁན་ཅིག་གི་ནང་ན་དེ་གི་ཐེ་ཚོམ་ཟེར་རྒྱུ་དེ་དེ་དངོས་སུ་ད་ལྟ་ཐེ་ཚོམ་མངོན་གྱུར་བ་བློ་རྩེ་གཉིས་སུ་འཛིན་པ་ཐེ་ཚོམ་ཟེར་ཡི་ད་ནི་དེ་གི་ཐེ་ཚོམ་མངོན་གྱུར་བ་རྐྱང་བ་ལ་ཐེ་ཚོམ་ཟེར་ནི། ཐེ་ཚོམ་འབྱུང་རུང་ལ་ཐེ་ཚོམ་མ་ཟེར་ནི་རེད། དེ་ལྟ་བུ་ད་རེས་འདི་ཐེ་ཚོམ་འབྱུང་རུང་ལ་ཐེ་ཚོམ་མ་བཟས་འདྲི་དག་ཡག་ཤོས་ཙི་ཅི་ཟིག་ཡག་གི་ཟིག་ཁྱེད་རང་འདི་ན་བླ་མ་མི་ཕམ་ཚང་གི་གསུང་འདྲི་ད་དེ་ཡག་ཤོས་ཙི་ཅི་ཟིག་ལ་གཞི་ནས་མ་ཁི་ཟིག་འཇམ་མགོན་ས་པཎ་གིས་ད་ནི་དེ་གསུང་ཐུབ་ནི་མ་རེད། ད་ནི་ད་དོན་གི་དེ་ཡག་ཤོས་ཟིག་ཅི་ཡོད་ཡག་གི་ད་དེ་ཐེ་ཚོམ་རེད་གསུང་འདྲི། ཐེ་ཚོམ་རེད་ཟེར། ད་ཚོད་དཔག་ཟེར་ནི་མ་ད་ཚོད་དཔག་མ་ཁི་ཟིག་ཅི་ཟིག་ཟེར་ག་ལ་དྲི། འཇམ་མགོན་ས་པཎ་གི་དེ་ཚོད་དཔག་ཡིན་ཟེར་ཁོང་རང་གི་གསུང་བ་ག་བརྟགས་ན་ངེས་པ་མི་རྙེད་པའི་ཚོད་དཔག་ལ་གསུང་འདྲི། དེ་ཟིག་གི་དེ་ཚོད་དཔག་མ་ཁི་ཟིག་ཟེར་དྲི་ནི་མ་རེད། ད་ནི་དེ་ཚོད་དཔག་ཡོད་ཀྱང་དེ་ཐེ་ཚོམ་རེད་ཟེར། ཐེ་ཚོམ་ཡིན་དེ་ཐེ་ཚོམ་བག་ཉལ་ཡིན་པའི་ཕྱིར་གསུང་འདྲི། འོ་ད་བླ་མ་མི་ཕམ་ཚང་གིས་ན་དེ་ཚོད་དཔག་རེད་གསུང་། ད་ཚོད་དཔག་ཡིན་རྒྱུ་བོ་དེ་ལ། བླ་མ་མི་ཕམ་ཚང་གི་དེ་ཚོད་དཔག་ཁས་ལེན་ལེན་ནི་རེད། ཡག་ཤོས་ཁས་ལེན་ནི་རེད། ད་བོད་སྔ་རབས་པའི་འདོད་པ་ལྟར་དུ་དེ་ལྟར་ཁས་ལེན་གི་ཡོད་ནི་མ་རེད། དེ་རིགས་གཏེར་ད་རེས་འདི་མཁས་འཇུག་གི་ནང་ན་དེ་ལྟར་གསུངས་པ་མ་རེད། རྣམ་འགྲེལ་གི་ནང་ན་དེ་ལྟར་གསུངས་ནི་མ་རེད། རྣམ་འགྲེལ་གི་ད་རེས་དེ་འདི་ན་བཅད་ཤེས་བཤད་པའི་གནས་སྐབས་ན་དཔེར་ན་ཡག་ཤོས་བདེན་པ་བཞིན་ཟེར་ཁྱེད་རང་ད་ནི་ཡག་ཤོས་བདེན་པ་དེ་ཡུལ་གྱི་ངོས་ནས་དེ་ད་རེས་ད་བདེན་པ་ཉིད་དུ་གྱུར་སོང་ནི་ཟིག་དེ་ཡིན་གསུངས་ནས། དེ་བྱ་བྱེད་ལས་གསུམ་གི་དེ་མི་བསླུ་བ་ནང་གི་ལས་ལ་མི་བསླུ་བའི་མི་བསླུ་བ་དེ་ཡོད་ཚ་ཟིག་ཡིན་གསུངས་ནས། དེ་རྣམ་འགྲེལ་གི་འགྲེལ་བའི་ནང་ན་དེ་གསུངས་ནི་རེད། དེ་ཡག་ཤོས་བདེན་པ་ཟིག་ཅི་ཟིག་བ་གི། དེ་འཕྲོ་ལོག་པའི་ཡག་ཤོས་ཙི་ཅི་ཟིག་ཡོད་ཐ་ཡིན་ན་དེ་ད་ངས་དེ་སྒྲུབ་བྱེད་བརྗེད་སོང་མ་གཏོགས་པ་ཁེ་དེ་ངི་ཅིག་གི་ལོ་མཇུག་ག་བགྲོ་གླེང་དམ་བཅའ་གི་འདུག་དེ་དེ་ཡོད་འདུག་ཐ་དེ་ད་དེ་སྒྲུབ་བྱེད་ཟིག་གོ་ཐ་དེ་བླ་མ་མི་ཕམ་ཚང་གི་དེ་རྣམ་འགྲེལ་གི་ནང་ན། དེར་ཡིན་དུས་བླ་མ་མི་ཕམ་གི་ལུགས་ལ་ཡག་ཤོས་དེ་དོན་ལ་མཐུན་ནི་ཟིག་ད་དོན་ལ་མི་མཐུན་ནི་ལོག་པའི་ཡག་ཤོས་ཟིག་ད་ཡང་དག་གི་ཡག་ཤོས་ཟིག་དེ་ནི་ཡག་ཤོས་གཉིས་དེ་ད་རེས་ཁས་བླངས་ཏེ་དེ་བོད་སྔ་རབས་པ་དང་འདྲ་ནི་མ། བོད་སྔ་རབས་པའི་ཡག་ཤོས་ཀྱི་ན་དེ་དག་ལོག་པའི་ཡག་ཤོས་ཟིག་མེད་ཟེར་བ་ག་ད་མི་འདྲ་གི། དེ་འཕྲོ་ཡག་ཤོས་ཚོད་འཇོག་རེད་ཟེར་དུས་དེ་ཚོད་འཇོག་ཡིན་ཟིག་གི་དོན་གི་ཐོག་ནས་ཡང་དེ་ཚོད་འཇོག་དོན་ལ་ཐུག་ནི་ཟིག་ད་མི་ཐུག་ནི་ཟིག་གཉིས་ཀ་དགོས་འདྲི་ནི་མ། ཚོད་འཇོག་ཡིན་ན་དོན་ལ་ཐུག་པའི་ག་ལ་ཁྱབ་རེད། དེ་དོན་གི་ཐོག་ན་དེ་རེད། དེ་དེ་ཟིག་གི་ད་ད་རེས་འདི་སྔ་རབས་པའི་ཟེར་ཟེར་ཡིན་དུས་དེ་དེའི་ཚོད་འཇོག་དེ་ད་ནི་ཡག་ཤོས་དེ་ད་འཇམ་མགོན་ས་པཎ་གི་འདོད་པ་འདི་གཉིས་ཀ་ལ་དེ་དེ་ཁྱད་པར་ཆེ་བོ་ཟིག་ཡོད་འདྲི། བླ་མ་མི་ཕམ་ཚང་གི་གསུང་བ་དེ་ད་འདི་གཉིས་ཀ་དབྱེ་བསྡུའི་ཁྱད་པར་ཙམ་ཟིག་རེད་མ་གཏོགས་པ་དེ་ཕྱིར་གི་ཚོད་འཇོག་ཟེར་གྱི་ཟིག་གཏན་ནས་ཡོད་ནི་མ་རེད་ཟེར་ནི་འཇམ་མགོན་ས་པཎ་གི་གསུང་ཐུབ་ནི་ཡང་མ་རེད། གསུང་ནི་ཡང་མ་རེད། དེ་དེ་འཕྲོ་དེ་གི་ཚོད་འཇོག་དེ་ཚོད་དཔག་དེ་ཡང་ཧར་བརྟགས་ན་ཐེ་ཚོམ་གི་ལོག་ནི་མ་རེད་ཟེར་ཡིན་ནི་བླ་མ་མི་ཕམ་ཚང་གི་གསུང་ནི་ཡང་མ་རེད། གསུང་ཐུབ་ནི་ཡང་མ་རེད། དེ་ཡིན་ཟིག་གི་དེ་གི་ད་ཐེ་ཚོམ་མངོན་གྱུར་ལ་ཐེ་ཚོམ། ཐེ་ཚོམ་ཡིན་ན་དེ་གི་ད་རེས་འདིའི་བློ་རིག་བདུན་གི་ནང་གི་ཐེ་ཚོམ་འདི་མངོན་གྱུར་ལ་འཇོག་མི་འཇོག་ད། དེ་འཕྲོ་དེ་གི་ད་རེས་འདི་ན་ཡག་ཤོས་ཚོད་དཔག་ཙམ་པོ་དེ་ནི་ཧར་བཤད་ན་ཐེ་ཚོམ་ཉིད་དུ་འགྱུར་བའི་ཕྱིར་ན་ཐེ་ཚོམ་གི་ནང་བསྡུ་མི་བསྡུ། དེ་དེའི་ཁྱད་པར་ཙམ་ཟིག་རེད། དེའི་ཁྱད་པར་ཙམ་ཟིག་མ་གཏོགས་པ་དོན་གི་ཐོག་ནས་ངོ་བོའི་སྒོ་ནས་དེ་གི་ཁྱད་པར་ཆེ་བོ་ཟིག་དེ་གི་དེ་མ་ཁེགས། སློབ་དཔོན་མཁན་ཆེན་གིས་ད་ནི་འདི་ན་ད་དེ་གི་མྱིང་ཡག་ཤོས་ཟེར་རྒྱུ་ཁས་ལེན་ན་ཆོག་གི་མ་ལེན་ན་ཆོག་གི། རྣམ་པའི་དོན་གི་ཐོག་གི་བོད་སྔ་རབས་པའི་མཚན་ཉིད་བཤད་པ་ལྟ་བུའི་དེ་མོ་དེ་གི་དེ་ཡག་ཤོས་ཁས་མི་ལེན། དེ་གི་བློ་རིག་བཞིའི་ནང་མི་འདུ་གི་ཡག་ཤོས་ཁས་མི་ལེན་ཟེར་ཡི་ད་ནི་དེ་མོ་བཤད་པ་དེ་མོ་བླ་མ་མི་ཕམ་ཚང་གིས་ཁས་ལེན་ནི་མ་རེད། ཕྱིར་གི་ཚོད་དཔག་གི་བློ་ཟེར་གྱི་ཟིག་ཁས་ལེན་རེད། དེ་ཟིག་གི་དབྱེ་བསྡུ་ཁྱད་པར་ཅུང་ཟད་ཟིག་ཡོད་གི། ད་འཇམ་མགོན་ས་པཎ་གི་གསུང་ན་དེ་མོ་དབྱེ་བསྡུ་ཁི་ཅི་ཟིག་ད་མ་ཁི་གསུང་གོ་ནི་མ་རེད། ད་ནི་འོན་ཀྱང་དེ་མོ་ཁྱད་པར་ཆུང་ཆུང་ཞིག་གི་ཐོག་གི་དབྱེ་བ་བཞག་གི་བསྡད་ནས་བཟུང་སྟེ་དེ་དབྱེ་བའི་གྲངས་ངེས་འཇུག་འགྱོ་གསུང་གི། ད་ནི་ད་སྒྲུབ་བྱེད་ཀྱི་གཙོ་བོ་དེ་འགྲོ། སྒྲུབ་བྱེད་དེ་མོ་ཟིག་རེད། དེ་དེ་གི་ཡག་ཤོས་ཟེར་རྒྱུ་དེ་དེ་ལྟ་བུ་ཟིག་རེད། དེ་དེ་འདི་ཡག་ཤོས་ནི། ཐམས་ཅད་ནི་འདྲ་ཟིག་གི་སྦྱོར་ལམ་གྱི་ངོ་བོར་གྱུར་པའི་དེ་ཡག་ཤོས་ཀྱང་དེ་མང་ནི་རེད། དེ་དཔེར་ན་དབང་རྟུལ་དད་པའི་རྗེས་འབྲང་རྣམས་ཀྱིས་ནི་དེ་གང་ཟག་གི་བདག་མེད་དོ་སྙམ་དུ། དཔེར་ན་དེ་ཤེར་ཕྱིན་གྱི་ནང་ན་ནི་དེ་ད་རེས་འདིའི་ཡུམ་གསུམ་པོ་དེ་ནི་དེ་འཕྲོ་དེ་སྤྲེལ་སྐྱེས་པ་ཡིན་བསམ་པའི་གནས་སྐབས་ན་དབང་རྟུལ་དད་པའི་རྗེས་འབྲང་ལ་བཤད་དོ། དེའི་དབང་རྟུལ་དད་པའི་རྗེས་འབྲང་གི་བློ་དེ་རྒྱུད་ན་ཡོད་ཀྱི་བོ་དེའི་མྱིང་ང་དེ་ཡག་ཤོས་ཟེར་ནི་རེད་དོ། དེ་ཡག་ཤོས་རེད། དེ་འདི་གི་དེ་ལྟ་བུའི་ཡག་ཤོས་དེ་ཡོད་ཆོག་འདྲི། བརྟགས་ན་ཐེ་ཚོམ་མི་རྙེད་པ་དེ་མོ་གི་ནི་དེ་ཚོད་འཇོག་ཆ་ག་དེ་ཡག་ཤོས་རེད། དེ་དབང་རྟུལ་དད་པའི་རྗེས་འབྲང་གི་དེ་དེ་ད་རེས་འདིའི་རྒྱུད་ན་ཡོད་ནི་དེ་འདྲ་དེ་ད་ལམ་གི་ནང་ཡར་བགྲང་དགོས་རྒྱུ་ཅན་གི་མང་བོ་དད་པ་ལ་སོགས་པ་མང་བོ་ཟིག་དེ་ད་ཡག་ཤོས་གི་ལོག་ནི་རེད། དེ་ཡིན་དུས་དེ་ད་ཡག་ཤོས་ཟེར་རྒྱུ་དེ་གཏན་ནས་མེད་པ་ཟིག་དེ་དེ་མ་རེད་ཟེར། ཡག་ཤོས་ཀྱང་ནི་དེ་ཚ་འོ་ད་དེ་ཡན་ཆོད་གི་ཡག་ཤོས་གང་ཅན་དེ། ད་སྣང་ལ་མ་ངེས། ད་རེས་འདི་འདི་དགག་ནི་རེད། ད་འདི་མན་ཆོད་ཀྱི་དེ་སྣང་ལ་མ་ངེས་པའི་བློ་རེད། གལ་ཏེ་སྣང་ལ་མ་ངེས་པ་ཚད་མ་ཡིན་ན་མངོན་སུམ་ཀུན་ཚད་མ་མིན་འགྱུར། མངོན་སུམ་ལ་ངེས་པ་ཉིད་ནི་བཀག་ཕྱིར་རོ་གསུངས། བོད་སྔ་རབས་པས་དེ་གི་ད་འདི་སྣང་ལ་མ་ངེས་པ་ཡང་ཚད་མིན་གྱི་ནང་བཞག་པ་རེད། འཇམ་མགོན་ས་པཎ་གྱིས་གསུངས་ན་སྣང་ལ་མ་ངེས་པ་ཚད་མིན། ཚད་མིན་ཡིན་ནས་བཟུང་སྟེ། འོ་ན་ཁྱོད་ལྟར་ན་དེ་གི་ད་རེས་འདི་ཚད་མ་ཡིན་ན་ནི། འོ་ན་ཚད་མ་མངོན་སུམ་ཀུན་ཟེར་ཡ། མངོན་སུམ་གྱི་ཚད་མ་ཡིན་ན། ཚད་མ་མ་ཡིན་པར་ཐལ། དེ་ཚད་མ་ཚད་མིན་གྱི་བློ་ཡིན་པར་ཐལ་གསུངས་རེད། ད་མངོན་སུམ་གྱི་བློ་ཐམས་ཅད་པོ་ཚད་མིན་ཡིན་པར་ཐལ། ངེས་པ་མི་སྲིད་པའི་ཕྱིར་ཟེར་ཡི་ད་ནི། དེ་དེ་རིགས་གསུངས་རེད། ངེས་པ་མི་སྲིད་པའི་ཕྱིར། ད་མངོན་སུམ་གྱི་བློ་ལ་མངོན་སུམ་གྱི་བློ་རང་ངོས་ནས་དེ་ད་ངེས་པ་ཅན་ཟིག་གཅིག་ཀྱང་ཡོད་ནི་མ་རེད། མངོན་སུམ་ལ་ངེས་པ་ཡོད་ཚུལ་གྱི་དེ་མུ་སྟེགས་པ་རྣམས་ཀྱིས་བཤད་ཚུལ་བྲིས། དེ་ཆོས་ཀྱི་གྲགས་པས་ཡང་ནས་ཡང་དུ་རྣམ་འགྲེལ་གྱི་ནང་དགག་པ་བརྗོད་རེད། འོན་ཀྱང་མངོན་སུམ་གྱི་ངེས་པ་དྲངས་མི་དྲངས་ཟེར་གྱི་བོ་ཁ་ཁ་རེད། ད་མངོན་སུམ་གྱི་ད་ངེས་པ་དྲངས་ནི་ཡང་ཡོད་འདྲི། མངོན་སུམ་གྱི་ངེས་པ་མི་དྲངས་ནི་ཡང་ཡོད་འདྲི། དེ་མོ་ཟིག་ཡིན་ཟིག་གི་དག་ད་མངོན་སུམ་དེ་ད་རེས་འདི་མངོན་སུམ་གི་དག་ད་མངོན་སུམ་ད་རེས་འདི་སྣང་ལ་མ་ངེས་པ་ཚད་མིན་ཡིན་པ་དེ་དེ་རིགས་དགག་འདྲི། དེ་ན་བླ་མ་མི་ཕམ་ཚང་གི་ད་མངོན་སུམ་སྣང་ལ་མ་ངེས་པ་དེ་ཚད་མིན་གི་ནང་ང་བཞག་ཚད་མིན་གི་ནང་གི་མ་རྟོགས་པ་བཞག་འདྲི། མ་རྟོགས་པ་འཇོག་རྒྱུ་ཆི་ག་ཡིན་ཟེར་ནི་ཡིན་ན་དག་ཡག་ཤོས་ད་ནི་སྣང་ལ་མ་ངེས་པ་གཉིས་ཀྱི་ཚད་མ་ད་རེས་འདི་ངེས་པ་དྲངས་མ་ནུས་པའི་ཆ་ནས་ཟེར་འདྲི། ཆ་ནས་ཟེར་དགོས་ཀྱི་པོ་ཆི་བ་རོ་ཟེར་གྱི་དེ་སྤྱིར་ན་རང་གི་ངོ་བོ། དེ་གི་ད་ཚད་མིན་མ་རེད་ཟེར་གྱི་པོ་རེད། དེ་ངོ་བོ་ཚད་མིན་ག་ལ་ཡོང་རེད། དེ་ངེས་པ་དྲངས་ཐུབ་ན་འདྲ། ངེས་པ་དྲངས་མ་ཐུབ་ན་འདྲ། རང་གི་ངོ་བོ་མདོར་ན་དེ་མངོན་སུམ་ཐམས་ཅད་པོ་དོན་བཞིན་དུ་དེ་དེ་ཇི་ལྟ་བ་བཞིན་དུ་དེ་སྣང་ཡོད་རེད། དེ་ཟིག་ངེས་པ་དྲངས་རུང་མ་དྲངས་རུང་དོན་བཞིན་དུ་སྣང་རེད། དེའི་རང་ལྡོག་ནས་བཤད་ནས་ན་དེ་དེ་གི་ད་རེད། དེ་ཚད་མ་རེད། མངོན་སུམ་ཚད་མ་རེད། ད་ནི་འོན་ཀྱང་ངེས་པ་དྲངས་མ་ཐུབ་ནི་མ་ཐུབ་པའི་དེ་གི་ཆ་ནས་དེ་མ་རྟོགས་པའི་ནང་འཇོག་ནི་ཡིན་གསུངས་རེད། གློ་བོ་མཁན་ཆེན་གྱི་སྟེང་ན་ཡོད་དུས་ད་དེ་གི་ངེས་པ་ཅང་མ་དྲངས་པའི་ཆ་ནས་དེ་གི་དེ་མ་རྟོགས་པའི་གློ་བོ་ནང་དེ་གི་དེ་འཇོག་གི་ཡང་ཡོད་འདྲི་ཟེར་ཡོད། ད་དེ་འདྲ་འདྲ་རེད། དེ་འདི་དེའི་ཐོག་བཞག་འདི་དེ་ན་འཇམ་མགོན་ས་པཎ་དང་ནི་བླ་མ་མི་ཕམ་གཉིས་ཀ་འདིའི་ཐོག་ནས་ཡང་ནི་དེ་གི་ཡང་དབྱེ་བསྡུའི་ཁྱད་པར་དང་མ་རྟོགས་པའི་གློ་བོ་མྱིང་བཏགས་མ་བཏགས་ཀྱི་ཁྱད་པར་ཡོད་འདྲི་ནི་མི་དོན་གྱི་ཐོག་ནས་ཁྱད་པར་ཡོད་ནི་མ་རེད། དོན་གྱི་ཐོག་ནས་མངོན་སུམ་ཚད་མ་རང་ངོས་ནས་བཤད་ནས་ཡིན་ན་དེ་གི་འཇམ་མགོན་ས་པཎ་གྱི་འདི་ན་རང་ངོས་ནས་བཤད་ནས་ཚད་མ་རེད་གསུངས་རེད། དེ་བླ་མ་མི་ཕམ་ཚང་གིས་ཁས་ལེན་རེད། རང་ངོས་ནས་བརྫིས་ན་ཆོག་གི། རང་ལྡོག་ནས་བརྫིས་ན་ཆོག་གི། དེ་ནི་ཚད་མ་རེད། དེ་ན་ཆི་བ་ཚད་མིན་ཡིན་ནི། ཆི་བ་ཚད་མ་མིན་ནི་རེད་འོ་ཟེར་ནས་ཡིན་ན། དེ་ངེས་པ་དྲངས་མི་ནུས་པའི་དེ་གི་དེ་བློ་ཟིག་ཏུ་ཡོད་ནི་རེད། དེ་ངེས་པ་མེད་ཚ་གི་བློ་ཟིག་ནི་རེད་མ་རེད། ངེས་པ་མེད་ཚ་ཏག་ཏག་གི་འདྲེ། ད་ངེས་པ་དྲངས་མི་ནུས་པའི་བློ་ཟིག་འདྲེ། དེ་ཚད་མིན་འདྲེ་ཟེར་ནི། དེ་དེ་ལྟ་བུའི་ངེས་པ་དྲངས་མི་ནུས་པའི་བློ་ཟིག་ཡོད་ནི་མ་རེད་ཟེར་ཡིན་ན་འཇམ་མགོན་ས་པཎ་གྱིས་ཡང་གསུང་ཐུབ་ནི་མ་རེད། དེ་གི་ད་ངེས་པ་དྲངས་ཐུབ་མི་ཐུབ་མངོན་སུམ་ལ་གཉིས་ཡོད་པ་འོག་ན་ཡང་བཤད་རྒྱུ་འདྲེ། རྣམ་འགྲེལ་ལ་སོགས་པའི་ནང་ན་ཡང་མང་དུ་གསུངས་འདྲེ། དེ་དེ་ཟིག་གི་ད་ལྟ་ཆ་ག་ཁ་ཚང་བོ་དེ་མོ་དབྱེ་བསྡུ་རེ་ཁྱད་པར་ཡོད་གི། དེ་བས་དོན་གི་ཐོག་ནས་ཀྱང་ཁྱད་པར་ཆེན་པོ་མེད་གི། བླ་མ་མི་ཕམ་གི་ལུགས་དང་འདི་རིགས་གཏེར་གཉིས་ཀ་སྤྱིར་ན་ཡང་དེ་རིགས་གཏེར་དང་ནི་བླ་མ་མི་ཕམ་ཚང་གི་ཚད་མ་གཉིས་ཀ་ཤིན་ཏུ་ནས་ཀྱང་མཐུན་ནི་རེད། ད་གལ་ཏེ་མངོན་སུམ་དེ་སྣང་ལ་མ་ངེས་པ་དེ་དེ་གི་དེ་ཚད་མ་མ་ཡིན་ན་ནི་དེ་གི་ད་མངོན་སུམ་ཐམས་ཅད་པོ་ཁྱོད་ལྟར་ན་དེ་གི་དེ་ཚད་མིན་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར། ཚད་མིན་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར་དེ་ཟེར། ཚད་མ་མིན་འགྱུར་མངོན་སུམ་ལ། ངེས་པ་ཉིད་ནི་བཀག་ཕྱིར་རོ་ཟེར། དེ་དག་ཐམས་ཅད་པོ་ཚད་མིན་ཡིན་པར་ཐལ་ཀྱང་། དེ་གི་ད་བཅད་ཤེས་རེད། དེ་གི་བཅད་ཤེས་རིགས་པས་མཐའ་དཔྱད་ན། མ་རྟོགས་པ་དང་ལོག་རྟོག་དང་། ཡང་ན་ཚད་མ་ཉིད་འགྱུར་གྱི། དེ་ལས་གཞན་པའི་བློ་མི་སྲིད་གསུངས་རེད། ད་བཅད་ཤེས་དེ་དེ་གི་ད་རེས་ཡང་འདི་ན་ལོགས་སུ་བགྲང་བ་ནི་རེད། འདི་བོད་སྔ་རབས་པ་རྣམས་ཀྱིས་བཅད་ཤེས་ལོགས་སུ་བགྲང་ནི་རེད། མ་རྟོགས་རེད། བཅད་ཤེས་ལོགས་སུ་བགྲང་རེད། ད་འཇམ་མགོན་ས་པཎ་གྱིས་གསུངས་ན་བཅད་ཤེས་ཞེས་བྱ་བ་ཟིག་མེད་གི་ཟེར་ཁྱེར་འོང་ཟེར་ཐུབ་ནི་མ་རེད། བཅད་ཤེས་ཟེར་གྱི་དེ་དེ་གི་ད་ཚད་མ་རྣམ་འགྲེལ་གྱི་རྩ་བའི་ནང་ན་བཅད་ཤེས་ཟེར་དེ་གཟུང་བ་འཛིན་ཕྱིར་ཀུན་རྫོབ་ནི་གསུངས་ནས་དེ་གི་དེ་ད་རེས་འདི་མངོན་སུམ་ཚད་མ་ལ། མངོན་སུམ་ཚད་མ་ལ་ད་རེས་དེ་འདི་མངོན་སུམ་ཚད་མའི་མཚན་ཉིད་ལ་མ་ཁྱབ་པ་དེ་ཁྱབ་ཆེས་པ་སྤང་བའི་གནས་སྐབས་ན་དེ་རྣམ་འགྲེལ་གྱི་ནང་གསུངས་ནི་རེད། གསུངས་ནི་རེད། འདི་མྱིང་ཀུན་རྫོབ་ཤེས་པ་ཡང་གསུང་གོ་འདྲེ། རྣམ་འགྲེལ་གྱི་ནང་ན་དེ་གཟུང་བ་འཛིན་པའི་བློ་ཡང་གསུང་གོ་ནི་རེད། དེ་ཟིག་གི་དེ་གསུང་གོ་འདྲེ་ནི་དེ་འདི་མོ་ཟིག་མེད་གི་ཟེར་ཟེར་ཐུབ་ནི་མ་རེད། ད་ནི་འོན་ཀྱང་དེ་འདི། ད་དེ་ད་རེས་འདི་ལོགས་སུ་དེ་ཁ་ཁ་ཧ་ར་དེ་འཇོག་དགོས་ནི་ན། ད་བློ་རིག་དེ་རྣམས་ཀྱི་བློ་རིག་བཞིའི་ནང་མ་འདུས་པ་ཟིག་མེད་གི་གསུངས་རེད། འཇམ་མགོན་ས་པཎ་གྱིས། བློ་རིག་བཞིའི་ནང་གི་གང་རེད་ཟེར་ན། ཡ་མེད་ན་གང་གི་ནང་འདུ་གི་ཟེར་ན། དེ་གི་ད་ཡང་ན་མ་རྟོགས་པ་ཡིན་དགོས་གསུངས། ཡང་ན་དེ་འདྲ་དེ་གི་དེ་བཅད་ཤེས་རིགས་པས་མཐའ་དཔྱད་ན་མ་རྟོགས་པ་དང་ནི་དེ་གི་ལོག་པར་རྟོག་པ་དང་། ཡང་ན་ཚད་མ་ཉིད་འགྱུར་གྱི་གསུངས། དེ་ན་ཐེ་ཚོམ་མི་འགྱུར་གྱི་ཆི་བ་རོ་ཟེར་ན། ད་བཅད་ཤེས་ཟེར་གྱི་དེ་ཡང་ན་མངོན་སུམ་ཚད་མ་དང་ཡང་ན་རྗེས་དཔག་ཚད་མའི་རྗེས་སུ་དེ་གི་བྱུང་བ་ཟིག་རེད་ནི། དེ་ཕྱིར་ན་ཐེ་ཚོམ་ཡིན་ནི་མ་རེད་གསུངས་རེད། མངོན་སུམ་ཚད་མའི་དེ་ཀ་བ་གི་ནི་མིག་ལ་མིག་ཤེས་ཀྱིས་ཀ་བ་མཐོང་བཞིན་པའི་གནས་སྐབས་ན། མིག་ཤེས་ཀྱིས་ཀ་བ་མཐོང་བའི་ད་ནི་དེའི་རྗེས་སུ་རྟོགས་བྱེད་ཀྱི་བློ་བོ་འདི་ནི་ཀ་བ་བོ་ཀ་བ་དམར་བོ་བོ་སྙམ་པའི་བློ་དེ་མྱིང་ང་བཅད་ཤེས་ཟེར་རེད། ཡང་ན་རྗེས་དཔག་ཚད་མ་གི་ནི་དེ་གི་ད་དང་པོ། ད་རེས་དེ་གི་འདིའི་རྗེས་དཔག་ཚད་མ་དེའི་རྟགས་ལ་བརྟེན་ནས་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཁྱེར་འོང་ད་ནི། མེ་ཡོད་པའི་དུ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མེ་ཡོད་པར་ཤེས་འགྱོ་རྒྱུ་བོ་དེ་སྔར་མ་རྟོགས་པ་རྟོགས་པའི་ཆ་དེ་ལ་རྗེས་དཔག་ཚད་མ་ཟེར་རེད། དེའི་རྗེས་དཔག་ཚད་མ་དེ་བྱ་རྫོགས་ཀྱི་སྐད་ཅིག་གཅིག་རེད། དེ་ཟིག་གི་བྱ་རྫོགས་ཀྱི་སྐད་ཅིག་གི་དབང་དུ་བྱས་ན་སྐད་ཅིག་གཉིས་པ་མན་ཆད་བཅད་ཤེས་ཡིན་ཟེར་ཡི་ད་ནི་དེར་བརྩིས་ན་ཆོག་འདྲི། དུས་མཐའི་སྐད་ཅིག་གི་དབང་དུ་བྱས་ན་དེ་རྗེས་དཔག་ཚད་མའི་དེ་སྐད་ཅིག་གཉིས་པ་མན་ཆད་དེ་ད་རེས་དེ་འདི་བཅད་ཤེས་ཡིན་ཟེར་ན་དེ་འཇོག་ཐུབ་ནི་མ་རེད། དུས་མཐའི་སྐད་ཅིག་མ་གཅིག་གི་ནི་ད་རེས་དུ་བ་ལ་བརྟེན་ནས་དུ་བ་གི་ནི་ད་དུ་བ་རྟགས་སུ་བཀོད་དེ་མེ་ཡོད་པར་རྟོགས་འགྱོ་གི་རྐྱང་བའི་ཆ་དེ་ཡང་དུས་མཐའི་སྐད་ཅིག་གཅིག་གིས་ཐུབ་ནི་མ་རེད། མངོན་པ་ཀུན་བཏུས་སོགས་ཀྱི་ནང་ན་བཤད་དུས་དུས་མཐའི་སྐད་ཅིག་གི་ཐོག་གི་དུ་བ་ད་སྤངས་པ་དང་རྟོགས་པ་ལ་སོགས་པའི་དུ་བ་དེ་ཆོས་གང་ཡང་འཇོག་ཐུབ་ནི་མ་རེད། དེ་ཟིག་གི་འཕགས་པའི་མཉམ་བཞག་ལྟ་བུ་ལ་ཡང་ནི་དུ་བ་དེ་དུས་མཐའི་སྐད་ཅིག་གཅིག་གི་ཐོག་གི་འཇོག་ཐུབ་གི་མེད་ན། སོ་སོའི་སྐྱེ་བོའི་རྗེས་དཔག་གི་རྟོགས་པ་ད་དེ་བས་ཀྱང་ནི་དུ་བ་ ད་རེས་དེ་གི་འདི་དུས་མཐའི་སྐད་ཅིག་གཅིག་གི་ཐོག་གི་འཇོག་ཐུབ་ནི་མ་རེད། དེ་ན་དུས་མཐའི་སྐད་ཅིག་མང་བོ་ཡོད་རེད་ནི། དུས་མཐའི་སྐད་ཅིག་གི་དབང་དུ་བྱས་ན་རྗེས་དཔག་ཚད་མའི་སྐད་ཅིག་གཉིས་པ་མན་ཆད་བཅད་ཤེས་ཡིན་ཟེར་ནི་ཉན་ནི་མ་རེད། བྱ་རྫོགས་ཀྱི་སྐད་ཅིག་གི་དབང་དུ་བྱས་ན་བྱ་རྫོགས་སྐད་ཅིག་གི་ནི་དེ་གི་རྗེས་དཔག་ཚད་མའི་སྐད་ཅིག་གཉིས་པ་མན་ཆད་དེ་དེ་གི་བཅད་ཤེས་ཡིན་ཟེར་བ་ན་ནི་ད་དོན་གྱི་ཐོག་ནས་ཅང་སྐྱོན་ཡོད་ནི་མ་རེད། དེ་ལྟའི་འཛུགས་ཀྱི་དེ་གི་ད་རེས་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་སྔར་མ་རྟོགས་པ་རྟོགས། དེ་གི་རྟོགས་ཚར་ནས་བཟུང་སྟེ་དེ་གི་ད་གསར་དུ་རྟོགས་ཀྱི་ཅང་ཡོད་ནི་མ་རེད། དེའི་རྟོགས་ཟིན་གྱི་བྱེད་པ་མ་ཉམས་བཞིན་དུ་ནི་དེ་གི་དྲན་པ་ཟིག་དེ་གི་ད་མེ་ཡོད་དེ་དུ་བ་ཡོད། དུ་ལྡན་གྱི་ལ་ཀ་ན་མེ་ཡོད་སྙམ་པའི་དྲན་པ་མ་ཉམས་པ་དེ་དེ་དེ་གི་བཅད་ཤེས་ད་རེས་འདི་རེད། བཅད་ཤེས་རེད། བཅད་ཤེས་རེད། དེས་ན་དེ་གི་ད་བཅད་ཤེས་ཟེར་རྒྱུ་དེ་ཡང་དེ་གི་ད་རེས་འདི་འདི་ན་ཚད་མིན་གྱི་བློའི་ནང་བཞག་ནི་རེད། ད་ནི་དེ་གི་ད་བཅད་ཤེས་ཟེར་རྒྱུ་དེ་ཡང་དགོས་གལ་ཤིན་ཏུ་ནས་ཀྱང་དེ་གི་ཆེན་པོ་ཟིག་ཡིན་ནི་རེད། སྦྱོར་ལམ་གྱི་གནས་སྐབས་ན་སྟོང་ཉིད་རྟོགས་པའི་བློ། གང་ཟག་གི་བདག་མེད་རྟོགས་པའི་བློ། འདུས་བྱས་མི་རྟག་པར་རྟོགས་པའི་བློ། བུད་མེད་ཀྱི་ལུས་མི་གཙང་བར་རྟོགས་པའི་བློ། འདུས་བྱས་མི་རྟག་པར་རྟོགས་པའི་བློ་ཐམས་ཅད་པོ་བཅད་ཤེས་ཏག་ཏག་རེད། དེ་གི་དེ་ཁ་ཚང་སྔ་ཆོས་ཚོགས་ལམ་གྱི་ཐ་ཚོད་ན་ནི་དེ་གི་ད་རེས་དེ་གི་བུད་མེད་ཀྱི་ལུས་མི་གཙང་བ་ཡིན་པར་དེ་གི་ཐུགས་ད་རེས་འདི་གཏན་ཚིགས་ཀྱིས་གཏན་ལ་ཕབ། འདུས་བྱས་མི་རྟག་པ་ཡིན་པར་གཏན་ཚིགས་ཀྱིས་གཏན་ལ་ཕབ། ད་རེས་གང་ཟག་གི་བདག་མེད་པར་གཏན་ཚིགས་ཀྱིས་གཏན་ལ་ཕབ། འདུས་བྱས་ཡོད་རེད། ད་ལྟ་ད་རེས་ཟེར་རྒྱུ། དེ་ལྟ་བུའི་སྒོ་ནས་གཏན་ལ་ཕབ་ཡོད་པ་དེ་དག་ཐམས་ཅད་པོ་ནི་དེ་གི་ད་དྲན་པའི་རྒྱུན་མ་ཉམས་པར་ད་ལྟ་ཡོད་རྒྱུ་བོ་དེ་རེད་ནི། དེ་ཡིན་ན་སྦྱོར་ལམ་གྱི་ཐ་ཚོད་ཀྱི་མང་ཆེ་བ་ཟིག་ཏུ་དེ་གི་ད་རེས་དེ་བཅད་ཤེས་ཡིན་ནི། ད་རེས་འདི་བཅད་ཤེས་ཡིན་ནི་རེད། དེ་དུས་ཕྱིར་ན་བླ་མ་མི་ཕམ་ཚང་གིས་ད་བཅད་ཤེས་ཟེར་རྒྱུ་དེ་ཡང་དག་པའི་བློ་བོ་ཁོངས་སུ་བསྡུས་ཁྱེར་འོང་ད་ནི། ཡང་དག་པའི་བློ་དེ་ལ་རྒྱུ་འབྲས་གཉིས་ཕྱེ་ཡི་ད་ནི། རྒྱུ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། འབྲས་བུ་དེ་གི་ད་རེས་དེ་བཅད་ཤེས་ཟེར་ཁྱེར་འོང་ཡང་དག་གི་བློ་བོ་ནང་བསྡུས་དེ་རིགས་བཤད་རྒྱུ་འདྲ། བཅད་ཤེས་དེ་ཤིན་ཏུ་ཉན་གོ་ད་རེས་གལ་ཆེ་འདྲ། དེ་བཞིན་དུ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ་ལ་མཚོན་ནས་ན་དེ་གང་བྱས་ན་མི་རྟག་པ་ཡིན་པས་ཁྱབ་ཅེས་པ་དང་ནི། གང་མི་རྟག་པ་མ་ཡིན་ན་བྱས་པ་ཡང་མ་ཡིན་པས་ཁྱབ་ཅེས་པ་ལྟ་བུའི་རྗེས་འགྲོ་དང་ལྡོག་ཁྱབ་ཀྱི་ནི་དེ་གི་ད་འབྲེལ་བ་རྩད་གཅོད་ཀྱི་བློ་དེ་ཡང་བཅད་ཤེས་ཡིན་ནི་རེད། དེའི་ཕྱིར་ན་བཅད་ཤེས་ཟེར་རྒྱུ་དེ་ད་མ་རྟོགས་པའི་བློའི་ནང་བགྲངས་ནི་ཙམ་ཟིག་གི་དེ་གི་དེ་ད་རེས་འདི་མི་མཁོ་རྒྱུ་ཟིག་མ། བཅད་ཤེས་ཟེར་རྒྱུ་དེ་ད་རེས་ཚོད་དཔག་ལས་ཀྱང་ནི། ད་རེས་འདི་རེད། ཡག་ཤོས་ལས་ཀྱང་ནི་དེ་གི་ད་རེས་བཅད་ཤེས་ཟེར་རྒྱུ་དེ་དེ་བས་ཀྱང་ནི་དེ་གི་ད་གལ་ཆེ་བ་དེ་ལྟ་བུ་ཟིག་ཏུ་ཡིན་ནི་རེད་ནི། དེ་གི་དེ་བཅད་ཤེས་ཟེར་རྒྱུ་དེ་དེ་གི་ད་རེས་ཡང་དག་པའི་དེ་གི་བློ་ནང་བསྡུས་ཡོད་འདྲ། བླ་མ་མི་ཕམ་ཚང་གིས། ད་དེ་ཡང་ནི་དབྱེ་བསྡུའི་ཁྱད་པར་ད་ནི་མིང་འདོགས་ཚུལ་གྱི་ཁྱད་པར་རེད་ནི་མ། དོན་གྱི་ཐོག་ནས་འདི་ཁ་ཁ་ཁྱད་པར་ཅང་ཡོད་ནི་མ་རེད། བླ་མ་མི་ཕམ་ཚང་གིས་ད་ནི་བཅད་ཤེས་ཟེར་རྒྱུ་འདི་ད་རེས་འདི་འཇམ་མགོན་ས་པཎ་གྱིས་ཡང་ནི། ད་བླ་མ་མི་ཕམ་ཚང་གིས་དེ་གི་བཅད་ཤེས་དེ་འདིའི་དོན་མཐུན་ཡང་དག་ཡིན། ད་བློ་དོན་མཐུན་ཡིན་གསུངས་རེད། ཚད་མ་རྣམ་འགྲེལ་གྱི་འགྲེལ་བའི་ནང་ན། བློ་དོན་མཐུན་ཡིན་སྐྱིད་པོ་ཆེ་བ་རོ་ཟེར་ནི་ཡིན་ན་དེ་གི་འདི་རང་ངོ་གི་སྟོབས་ཀྱིས་ད་རེས་འདི་བློ་དོན་མཐུན་མ་རེད། གཞན་སྟོབས་ཀྱིས་ནི་དེ་གི་བློ་དོན་མཐུན་གྱི་ལོག་སོང་ནི་རེད་གསུངས། གཞན་གང་རེད་ཟེར་ནི་ན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀ་རེད། དེ་ཡིན་ཟིག་གི་འདི་བློ་དོན་མཐུན་ཡིན་པའི་ཕྱིར་ན་ཡང་དག་གི་ཚད་མའི་ནང་ཡང་དག་གི་ཤེས་པའི་ནང་བཞག་ནི་རེད། འོན་ཀྱང་འདི་དག་བློ་དོན་མཐུན་ཡིན་ན་ཡང་འདི་རང་སྟོབས་ཀྱི་དོན་མཐུན་མ་རེད་ནི། དེའི་ཕྱིར་ན་འདི་ཚད་མིན་གྱི་ནང་བཞག་ནི་རེད། དེ་རྒྱུ་དེ་བོ་ད་རེས་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གཉིས་ཀའི་ནང་དག་མི་འཇོག་སྐྱིད་པོ་དེ་གི་རེད། དེ་རིགས་ཡིན་ཟིག་གི་འཇམ་མགོན་ས་པཎ་གྱིས་དེ་བོ་ད་འདི་མ་རྟོགས་པའི་བློ་ནང་མར་འཇོག་སྐྱིད་པོ་ཆེ་བ་རོ་ཟེར་ན་འདི་གསར་དུ་དེ་བོ་དེ་རྟོགས་པ་མེད་དེ་དེ་གི་བཞག་ནི་རེད། དེ་གསར་དུ་རྟོགས་པ་མེད་པ་དེ་བླ་མ་མི་ཕམ་ཚང་གིས་ཡང་ཁས་ལེན་ནི་རེད། དེ་གི་འདི་ན་དཔེར་ན་དེ་གི་ད་དང་པོ་དེ་གི་མདུན་གྱི་ཀ་བ་འདི་ནི་དེ་གི་གཅིག་དུ་བྲལ་གྱི་རིགས་པ་བཤད་དེ་སྟོང་ཉིད་དུ་ཤེས་ཚར་ནས་བཟུང་སྟེ་དེ་དེ་གི་དེ་བརྗེད་སོང་ན་དེ་རེད་མ་གཏོགས་པ་མ་བརྗེད་ནས་བཟུང་སྟེ་དེ་གི་ད་རེད། དེ་ལ་ནི་དེའི་ཐོག་ན་ཡང་རྟོགས་ཡེད་ཀྱི་ཡོད་ནི་མ་རེད་ནི་མ། གལ་ཏེ་ཡང་རྟོགས་ཡེད་ཀྱི་ཡོད་ན་དེ་གི་དེ་རྟོགས་ཟིན་རྟོགས་ཀྱི་ཡོད་ན་དེ་གི་གྲུབ་ཟིན་སྒྲུབ་ཀྱི་ཡང་ཡོད་ནི་རེད། དེ་ཡིན་ན་གྲུབ་ཟིན་སྒྲུབ་པ་མ་གྲུབ་པའི་གཏན་ཚིགས་ཡང་མ་ཡིན་པར་ཐལ་བའི་སྐྱོན་ཡོད་རེད། དེ་ཡིན་ན་དེ་གི་ད་རེད། དེ་རྣམ་འགྲེལ་སོགས་དང་འགལ་བར་འགྱུར་ནི་རེད། དེའི་ཕྱིར་ན་ནི་དེ་གི་ད་རེས་འདི་བཅད་ཤེས་ཟེར་རྒྱུ་དེ་ནི་ད་གསར་གྱི་རྟོགས་པ་ཅང་ཡོད་ནི་མ་རེད། གསར་གྱི་རྟོགས་པ་མེད་པ་དེ་བླ་མ་མི་ཕམ་ཚང་གིས་ཡང་ཁས་ལེན་ནི་རེད། དེ་དག་འཇམ་མགོན་ས་པཎ་གྱིས་དེ་གསར་དུ་རྟོགས་པ་མེད་པའི་ཕྱིར་ན་མ་རྟོགས་པའི་བློ་ནང་བཞག་ད་འདྲི། དེའི་སྒོ་ནས་མ་རྟོགས་པའི་ནང་མ་རྟོགས་པའི་དེའི་ཆ་ནས་མ་རྟོགས་པའི་བློ་ནང་འཇོག་ན་ནི་བླ་མ་མི་ཕམ་ཚང་གིས་ཡང་མ་རྟོགས་པའི་ནང་འཇོག་ནི་རེད། དེ་བླ་མ་མི་ཕམ་ཚང་གིས་ད་རེས་དེ་འདི་ཡང་དག་པའི་ཤེས་པ་རེད་ཟེར་གྱི་ཡོད་དེ། ད་གཞན་སྟོབས་ཀྱི་སྒོ་ནས་འདི་དོན་མཐུན་གྱི་བློ་ཡིན་པ་ལ་དེ་དེ་ཡིན་པའི་ཆ་ནས་དེ་ཡང་དག་པའི་ཤེས་པ་ན་འཇོག་གོ་འདྲི། དེའི་དབང་དུ་བྱས་ན་ནི་དེ་འཇམ་མགོན་ས་པཎ་གྱིས་ཡང་དེ་ད་སྤྱིར་ན་ཡང་དག་ཤེས་པ་ལ་ནི་དེ་མངོན་རྗེས་གཉིས་ཀ་གང་རུང་ཡིན་ནི་གསུང་བའི་ད་ནི་དེ་གསུང་གི་ཡོད་འདྲི། ད་ནི་དེ་ད་རེས་ད་རེས་དེའི་ཆ་ནས་འཇོག་གི་དབང་དུ་བྱས་ན་ནི། དེ་འདི་ལ་ཡང་ནི་དེ་གི་དེ་འཇམ་མགོན་ས་པཎ་གྱི་ལུགས་ལ་ཡང་འདི་དེ་ཡི་ཡང་དག་པའི་ཤེས་པ་རེད་ཟེར་ན་མི་ཆོག་གི་མ་ཁེ་ཡིན་ན། དེ་དེའི་ཕྱིར་ན་དེ་ཤ་གི་ཁ་སང་མང་ཆེ་བ་ཟིག་ཏུ་དེ་མོ་དབྱེ་བསྡུའི་ཁྱད་པར་ཙམ་རེ་དང་མིང་འདོགས་ཚུལ་གྱི་ཁྱད་པར་ཙམ་རེ་མ་གཏོགས་པ་དོན་གྱི་ཐོག་ནས་གཉིས་ཀའི་ཡང་ངོས་འཛིན་ལུགས་གཅིག་པ་ཡིན་ནི་རེད། གཅིག་པ་རེད། དེ་དེའི་ཕྱིར་ན་བླ་མ་མི་ཕམ་ཚང་གིས་ནི་དེ་གི་དེ་གཞན་གྱི་སྟོབས་ཀྱི་གཞན་སྟོབས་ཀྱི་སྒོ་ནས་དེ་གི་ད་འདི་དོན་མཐུན་གྱི་ལོག་སོང་ནི་རེད། རང་སྟོབས་ཀྱི་སྒོ་ནས་དོན་མཐུན་མ་རེད། དེ་ཡང་དག་གི་ཤེས་པ་རེད་ཟེར་ནས། དེ་འདི་དག་དེ་བྱ་བྱེད་རིགས་པས་མཐའ་དཔྱད་ན། ཡང་མིན་ན་དག་དེ་མ་རྟོགས་པ་དང་། ཡང་མིན་ན་ལོག་པར་རྟོགས་པ་དང་། ཡང་མིན་ན་ཚད་མ་རེད། ད་དེ་ལས་གཞན་པའི་དག་ད་རེས་འདིའི་བློ་ཡིན་དོན་མེད་གི་གསུངས་རེད། དེ་ལས་གཞན་པའི་བློ་ཡིན་དོན་མེད་ཅི་ཕྱིར་རོ་ཟེར་ན། དེ་དག་ཐེ་ཚོམ་ནི་དག་ཡིན་དོན་མེད་གི་རྗེས་དཔག་གི་རྗེས་སུ་སྐྱེས་ནི་བོ་རེད། དེ་དེ་ཞིག་གི་ནང་ནི་དག་ད་རེས་ད་ཤེས་པ་ཆ་ག་འདི་ནི་རེད་གསུངས། ད་རེས་གོང་ལ་བཤད་པ་ལྟར་དུ་རེད། དག་ད་མ་རྟོགས་པ་དང་ལོག་རྟོག་གོ་གསུངས། ད་དེ་ཆ་ག་དག་མཐའ་དཔྱད་ན་དེ་རེད། ད་ནི་དག་དོན་གི་ཐོག་གི་གང་གི་ནང་འདུ་གི་ཟེར་ནས་ན། དེའི་ནང་ནས་ཀྱང་ནི་དག་མ་རྟོགས་པ་འདིའི་ནང་འདུ་གི་གསུངས། མ་རྟོགས་པའི་ནང་འདུ་ནི་བོ་དེ་དག་ད་མ་རྟོགས་པ་དེ་ལ་ནི་འོག་ན་བཤད་པའི་གནས་སྐབས་ན་མ་ཞུགས་པ་དང་མ་རྫོགས་དང་རྫོགས་པར་གྱུར་ཀྱང་མ་རྙེད་པའོ་ཟེར་གྱི། དེའི་ནང་ན་རྫོགས་པར་གྱུར་ཀྱང་མ་རྙེད་པ་དེ་ལ་ནང་གསེས་དབྱེ་བ་གསུམ་མོ། དེའི་ནང་གསེས་དབྱེ་བ་གསུམ་པོའི་ནང་ན་ད་རྟོགས་བྱའི་ཡུལ་མེད་ནས་མ་རྟོགས་པ་ཟེར་གྱི་ཟིག་འདི་ནི་དེ་དུ་ཅན་པོ་རེད། དག་འདི། ད་རེས་ཡག་ཤོས་དུ་ནི་དག་དེ་ཅན་པོ་རེད། དེས་ན་རྟོགས་བྱའི་ཡུལ་མེད་པའི་ཕྱིར་ན་ནི་དག་མ་རྟོགས་པ། རྟོགས་བྱའི་ཡུལ་ཆི་བ་མེད་ནོ་རེད་ཟེར་ན་ནི་དག་རྟོགས་བྱའི་ཡུལ་ཐམས་གི་དག་དེ་རྟོགས་ཚར་ནི་རེད། དག་ད་ཅིག་གསར་བ་ཅང་རྟོགས་རྒྱུ་མ། ཀ་བ་མི་རྟག་པའི་རང་བཞིན་ཅན་དུ་རྗེས་དཔག་ཚད་མ་གིས་རྟོགས་ཚར་ནས་བཟུང་སྟེ། འོ་ད་འདི་ཀ་བ་མི་རྟག་པ་ཡིན་བསམ་ནས་ཁྱེད་རང་ད་ནི་དག་དེའི་དྲན་པའི་རྒྱུན་ད་མ་ཉམས་པ་ཙམ། ཤེས་པ་མ་ཉམས་པ་ཙམ་མ་གཏོགས་པ་རྟོགས་ཡོང་རྒྱུ་ཟིག་གསར་བ་ཅི་ཡང་དག་དེ་ཡོད་ནི་མ་རེད། དེའི་ཕྱིར་ན་མ་རྟོགས་པ་རེད་ཟེར་ན་ཆོག་ནི་རེད། དེ་བྱ་བྱེད་ཞེས་བྱ་བ་ནི་དག་དེ་མོ་ཟིག་རེད། དཔྱོད་པ་ཡིན་ཟེར། འདི་མྱིང་དཔྱོད་པའང་མྱིང་བཏགས་འདྲ། དག་ད་རེས་འདི་ཛ་ཡ་ཨ་ནན་ཏའི་དག་དབུ་མ་འཇུག་པའི་འགྲེལ་བཤད་ཀྱི་སྔ་མ་ན་རྟོག་གེའི་ཐོ་བ་ཟེར་གྱི་དག་ཛ་ཡ་ཨ་ནན་ཏའི་མཛད་ནི་དེབ་ནག་གཉིས་ཅན་ཟིག་ཡོད། ད་དག་ཚིགས་བཅད་དེའི་ནང་ན་དཔྱད་པ་ཟེར་གྱི་ཟིག་གསུངས་ཡོད་ཀྱི། དེ་དག་འདི་བྱ་བྱེད་འདི་རེད། འདི་བྱ་བྱེད་དེ་རེད། དག་ད་འདི་ཚད་མ་རིགས་གཏེར་གྱི་ད་རེས་དག་འོག་ན་ནི་འདི་འགྲེལ་བ་དག་ངེས་སྐྱེད་བྱ་ཀྱང་འདི་དེ་ད་ཉི་འོག་གི་དག་ད་རེས་ཉི་འོག་གི་པཎྜི་ཏ་རྣམས་ཀྱིས་ནི་དག་ད་མངོན་སུམ་གྱི་ངེས་གི་ཟེར། འགའ་ཞིག་གིས་ནི་དག་འགྲེལ་བ་དཔྱོད་པ་ངེས་གི་ཟེར་གི། བདེ་གཤེགས་དགའ་བ་དཔྱོད་པ་ངེས་གི་ཟེར་གི། ད་ནི་ད་རང་ལུགས་ལ་གཉིས་ཀ་དགོས་ཟེར་གྱི་སྐབས་ཀྱི་དཔྱོད་པ་ཟེར་གྱི་དེ་ཡང་འདི་ཡག་ཤོས་འདི་རེད། དེ་ཕྱིར་ན་ཡག་ཤོས་ཟེར་གྱི་དེ་དཔྱོད་སྒོ་དེ་ཤིན་ཏུ་ནས་ཀྱང་ཆེན་པོ་ཟིག་ཏུ། ད་ལྟ་ད་རེས་འདི་གལ་ཆེ་བ་དེ་ལྟ་བུ་ཟིག་འདྲ། ཚད་མིན་གྱི་བློ་ན་བཞག་ན་གསར་དུ་མ་རྟོགས་པའི་ཆ་ནས་བཞག་འདྲ་ནི་མི་དོན་གྱི་ཐོག་ནས་འདི་ལྟ་བུ་དེ་ལམ་གྱི་ཡག་ཤོས་ཟེར་གྱི་དེ་ལམ་གྱི་ངོ་བོ་ཉིད་དུ་ཡང་གྱུར་ཆོག་ནི་དེ་མོ་ཟིག་ཡིན་འདྲ། དེ་ད། མ་རྟོགས་པ་རེད། གསར་དུ་རྟོགས་པ་མེད་པའི་ཕྱིར་ན་མ་རྟོགས་པ་རེད་གསུངས་འདུག། དེ་ལས་གཞན་པའི་བློ་མི་སྒྲུབ་ཟེར། དེ་མངོན་སུམ་རྟོག་བྲལ། མངོན་སུམ་རྟོག་བྲལ། ད་འདི་མ་ར་དག་དེ་འདི་བྱ་བྱེད་དེ་ལ་ནི་བོད་སྔ་རབས་པ་རྣམས་ཀྱིས་བྱ་བྱེད་ལ་ནི་མངོན་སུམ་གྱི་བྱ་བྱེད་དང་རྟོག་པའི་བྱ་བྱེད་གཉིས་བཤད་ནས། རྟོག་པའི་བྱ་བྱེད་ད་རེས་གོང་དུ་བཤད་ཚར། ད་མངོན་སུམ་བྱ་བྱེད་དུ་དག་དེ་སྔ་རབས་པས་ཁས་བླངས་འདྲ་དེར་དགག་འདྲ། འདི་མངོན་སུམ་གྱི་བྱ་བྱེད་དུ་དག་བླ་མ་མི་ཕམ་ཚང་གིས་ཁས་ལེན་ནི་མ་རེད། ཚད་མ་ད་རེས་འདི་དབུ་མ་ན་མ་ཟད་ཚད་མ་རྣམ་འགྲེལ་གྱི་འགྲེལ་ཆེན་གྱི་ནང་ན། འགའ་ཞིག་གིས་དེ་ལྟར་དུ་འདོད་ནི་རེད་ཅེས་ད་ནི་བོད་སྔ་རབས་པའི་འདོད་པ་ཟིག་ཏུ་བཀོད་ཀྱོ་འདྲ། དེ་མཐར་ལྡན་དུ་ཁས་ལེན་ངོ་ནི་མ་རེད། མཐར་ལྡན་དུ་ཁས་ལེན་ནི་མ་རེད། དེ་ཟིག་གི་ད་བོད་སྔ་རབས་པའི་འདོད་པ་ཙམ་ཟིག་རེད། དེ་ཡིན་ན་བོད་སྔ་རབས་པའི་དག་ད་བླ་མ་མི་ཕམ་ཚང་གིས་ནི་དག་འདིའི་བྱ་བྱེད་ལོགས་སུ་དག་དབྱེ་སྟོན་རྒྱུ་བོ་དེ་བོད་སྔ་རབས་པ་དང་འདྲ་ནི་རེད། ད་འོན་ཀྱང་བྱ་བྱེད་ཀྱི་ངོ་བོ་ངོས་འཛིན་ལུགས་བོ་དེ་བོད་སྔ་རབས་པ་དང་ཕྱོགས་གཅིག་འདྲ་ནི་རེད། ནི་ཁ་ཚང་དག་འདྲ་བོ་ནི་མ་རེད། དེ་འདི་བོད་སྔ་རབས་པ་རྣམས་ཀྱིས་མངོན་སུམ་ལ་བྱ་བྱེད། མངོན་སུམ་དང་བྱ་བྱེད་ཀྱི་ནི་དག་གཞི་མཐུན་དུ་ཁས་བླངས་པ། མངོན་སུམ་ཡིན་པར་གྱུར་པའི་བྱ་བྱེད་ཁས་བླངས་ནོ་དེ་དགག་པ་བརྗོད་འདྲ། དེ་ཇི་ལྟ་བུ་རེད་ཅེ་ན། མངོན་སུམ་རྟོག་བྲལ་ད་ལྟ་བ། བྱ་བྱེད་འདས་པ་དྲན་པ་ཡིན་གསུངས་འདྲ། ད་མངོན་སུམ་ཟེར་གྱི་ད་རེས་འདི་མངོན་སུམ་སྔ་རབས་པ་རྣམས་ཀྱིས་བརྩིས་ནས་ན་དག་ད་མིག་ཤེས་ཀྱི་ནི་དག་ཀ་བའི་རྒྱུན་ལ་དམིགས་པའི་གནས་སྐབས། ཀ་བ་དཔེར་ན་ཀ་འཛིན་གྱི་ཤེས་པ་10ཐམ་པ་མ་ར་དག་ད་བར་མ་ཆད་དུ་སྐྱེ་སྐད་ཅིག་ད། ཀ་འཛིན་གྱི་ཤེས་པ་10ཐམ་པའི་ནང་གི་དག་ད་རེས་འདི་ཀ་འཛིན་གྱི་ཤེས་པ་སྐད་ཅིག་དང་པོ་དེ་དེ་ཀ་བ་འཛིན་པའི་ཤེས་པ་མངོན་སུམ་ཁོ་ན་ཡིན་པའི་དག་དེ་མི་རེད་གསུངས་རེད། མངོན་སུམ་ཁོ་ན་ཡིན་པའི་མི་རེད། དེ་འཕྲོས་སྐད་ཅིག་གཉིས་པ་མན་ཆད་ཀྱི་ནི་དག་མངོན་སུམ་ཡང་ཡིན་ལ་བྱ་བྱེད་ཡང་ཡིན་པ་སྟེ་གཉིས་ཀ་ཡིན་པའི་དག་དེ་མི་རེད་ཟེར་ཡི་ད་ནི་ད་སྔ་རབས་པས་དེ་ལྟར་བཤད་འདྲ། ད་དེ་དགག་པ་བརྗོད་འདྲ། མངོན་སུམ་རྟོག་བྲལ་ད་ལྟ་བ་གསུངས། མངོན་སུམ་དག་དེ་རྟོག་བྲལ་རེད། དག་དེའི་འདྲ་ཟིག་དེས་ན་ད་ལྟ་བ་ལ་འཇུག་ནི་རེད་གསུངས། ད་འདིའི་ཐོག་ཀརྨ་པའི་ད་རེས་དག་འདི་ཚད་མ་རིགས་གཞུང་རྒྱ་མཚོའི་ནང་ན་མངོན་སུམ་རྟོག་བྲལ་ད་ལྟ་བ་མ་ཡིན་པར་ཐལ་ཟེར་ཁྱེད་རང་ད་ནི་ད་རེས་འདི་ད་མདོ་སྡེ་པའི་ལུགས་ལ་སྐད་ཅིག་སྔ་མ་བོ་ཕྱི་མ་སྐྱེ་དགོས་ནི་མ་རེད། ད་དེའི་ཐོག་ནས་དག་དེ་སྐྱོན་འཛུགས་བརྗོད་ཡོད་འདྲ། ད་ནི་འོན་ཀྱང་གློ་བོ་མཁན་ཆེན་ལ་སོགས་པའི་དག་ད་གཞུང་གི་ནང་གསལ་ཡོད་པ་ལྟར་དེ་རེད། དག་མངོན་སུམ་རྟོག་བྲལ་ད་ལྟ་བ་ཟེར་གྱི་ད་ལྟ་བ་ཟེར་ཆི་རེད་ཟེར་ན་ནི་དག་ཡུལ་ཅན་དང་ནི་ཡུལ་གཉིས་ཀ་ད་ལྟ་བ་མ་རེད་གསུངས་རེད། དེ་མིན་པ་ཁ་སང་གི་ཉིན་དག་བོད་སྔ་རབས་པའི་དག་ཕྱི་དོན་ལྐོག་ན་མོ་དག་ཕུ་རོང་ནང་གི་ལག་པ་ལྟ་བུར་དགག་པའི་གནས་སྐབས་ན་ད་ནི་དག་དུས་མཉམ་པ་ལ་འབྲེལ་བ་མེད་ཅེས་ད་ནི་གཞན་ལ་དགག་པའི་གནས་སྐབས་ན་དགག་བོ་ད་དེ་མོ་ཟིག་འདིའི་གནས་སྐབས་ན་འཇམ་མགོན་ས་པཎ་གྱི་ཁས་ལེན་གྱི་ག་ལ་ཡོད། དག་གཞན་ལ་དགག་པའི་གནས་སྐབས་ན་དགག་བོ་ཅི་དག་དེ་ན་ཆི་རེད་ཟེར་ནས་ན། དོན་སྤྱི་ཟེར་གྱི་དེ་དག་རྟོག་བཅས་ཀྱི་ནི་དག་ད་བསྐལ་པ་མང་བོ་ལོ་མང་བོ་དེ་མོ་ཟླ་བ་མང་བོའི་གོང་རོལ་ལ་དམིགས་ཆོག་འདྲ། དེ་ཕྱིར་ན་འདས་པ་དམིགས་པ་ཟེར་འདྲ། དག་ད་རེས་དག་རང་མཚན་འཛིན་པ་ཆ་ག་ནི་དག་དེ་རང་མཚན་ཟེར་གྱི་དེ་དག་དེ། ད་རེས་དེ་རང་མཚན་འཛིན་པ་ལ་ད་ལྟ་བ་ཟེར་འདྲི། དེ་རང་མཚན་དེ་ཡང་ནི་དེ་ཤེས་པ་དང་གཉིས་ཀ་དུས་མཉམ་མ་རེད། ད་ནི་དེ་ད་རེས་གོང་ན་བཤད་པ་ལྟར་དུ་ལོ་གོང་མ་ཟླ་བ་གོང་མ་ལ་སོགས་པ་རྟོག་བཅས་ཀྱི་དམིགས་ཡིས་དེ་མོ་དེ་འདས་པ་དམིགས་ཀྱི་ད་མ་འོངས་པ་དམིགས་ཀྱི་ཡོད་ནི་མ་རེད། དེའི་ཕྱིར་ན་ད་ལྟ་བ་ལ་དམིགས་པ་ཟེར་འདྲི། དེ་སྐྱོན་ཡོད་ནི་མ་རེད། ད་དེ་རིགས་དེ་མཚུངས་ཀྱི་ཚད་མ་རིགས་གཞུང་རྒྱ་མཚོའི་ནང་ན། ཚད་མ་རིགས་གཏེར་ལ་དེ་སྐྱོན་ཚ་ཚ་བ་དེ་འདྲ་དེ་བརྗོད་ཡོད་འདྲི། ད་དེ་ཞིབ་ཆ་དེ་ད། དེ་མངོན་སུམ་རྟོག་བྲལ་ད་ལྟ་བ། བཅད་ཤེས་འདས་པ་དྲན་པ་ཡིན། དེ་བལྟས་ན་དེ་གཉིས་ཀ་དེ་མངོན་སུམ་ནི་ད་ལྟ་བ་ལ་དམིགས་པ་རེད། བཅད་ཤེས་ནི་འདས་པ་ལ་དེ་དམིགས་པ་རེད། དེ་འཕྲོ་མངོན་སུམ་ནི་ད་ལྟ་མངོན་སུམ་དུ་དེ་མ་རྟོགས་པ་རྟོགས་པ་རེད། དེ་བཅད་ཤེས་ནི་རྟོགས་ཟིན་དྲན་པ་རེད། དེ་གཉིས་ཀ་དེ་ལྟ་བུའི་སྒོ་ནས་དུས་ཀྱི་སྒོ་ནས་ཡང་དེ་མི་འདྲ། རྟོགས་མ་རྟོགས་དང་དྲན་མི་དྲན་གྱི་སྒོ་ནས་ཡང་མི་འདྲ་བ་དེ་ལྟ་བུ་འགལ་བ་ཟིག་དེ་ཡིན་ན་དེ་ལྟ་བུའི་འགལ་བ་གཞི་མཐུན་ཟིག་ག་ལ་གྲུབ་ཏུ་སོང་རེད། ཡུལ་དུས་འཛིན་སྟངས་འགལ་བ། ཡུལ་དུས་འཛིན་སྟངས་འགལ་བ། ཡུལ་གྱི་དབང་དུ་བྱས་ན་མངོན་སུམ་གྱི་ཡུལ་རང་མཚན་རེད། དེ་གི་ད་རེས་འདིའི་བཅད་ཤེས་ཀྱི་ནི་དེ་གི་ཡུལ་ནི་དེ་གི་ད་དོན་སྤྱི་རེད། དེའི་དབང་དུ་བྱས་ན་ད་རེས་གོང་ན་བཤད་པ་ལྟ་བུ་རེད། འཛིན་སྟངས་ཡིན་ན་དེ་གི་དེ་མངོན་སུམ་གྱི་ཧ་ཅང་གསལ་བ་རེད། དེ་གི་བཅད་ཤེས་ཀྱི་མི་གསལ་བ་དོན་སྤྱི་ཙམ་ཟིག་རེད། འགལ་བ་ལ་དེ་གི་གཞི་མཐུན་པ་ནི་ག་ལ་གྲུབ་ཏུ་སོང་། ག་ལ་གྲུབ་སོང་རེད། དེ་གི་རིགས་རྒྱུན་འཛིན་པ་མངོན་སུམ་སྟེ། རྗེས་ཤེས་བཅད་ཤེས་ཡིན་ཞེ་ན་ཟེར། ད་ལྟ་གི་དེའི་སྐྱོན་སྤང་དགག་པ་རེད། སྐྱོན་སྤང་དགག་པའི་གནས་སྐབས་ན་རིགས་རྒྱུན་འཛིན་པ་དེ་མངོན་སུམ་རེད་ཟེར། ཀ་འཛིན་གྱི་ཤེས་པ་དེ་གི་ད་སྐད་ཅིག་10་ཐམ་པ་བྱུང་ན་དེའི་ཐོག་ན་རྒྱུན་འཛིན་དགོས་འདྲི། དེའི་རྒྱུན་འཛིན་པ་དེ་མངོན་སུམ་ཟེར་ནི་རེད། དེའི་རྒྱུན་འཛིན་པ་མངོན་སུམ་ཡིན་དུས་རྒྱུན་གྱི་དེ་གི་སྐད་ཅིག་གཉིས་པ་མན་ཆོད་དེ་དེ་གི་ད་རེད། དེ་རྗེས་ཤེས་ཟེར་འདྲི། དེ་གི་དེའི་རྒྱུན་གྱི་སྐད་ཅིག་དང་པོ་དེ་ལ་དེ་དེ་གི་མངོན་སུམ་ཁོ་ན་ཟེར་འདྲི་ཟེར་འདྲི། དེ་གི་རྗེས་ཤེས་བཅད་ཤེས་ཡིན་ཞེ་ན། རྗེས་ཤེས་སྐད་ཅིག་གཉིས་པ་མན་ཆོད་དེ་ཡིན་ཞེ་ན། རིགས་རྣམས་མངོན་སུམ་ཡུལ་མ་ཡིན་གསུངས་ཏེ། རིགས་ཟེར་གྱི་དེ་དེ་གི་ད་རྟོག་པས་སྒྲོ་བཏགས་ནི་རེད་མ་གཏོགས་པ་དོན་རང་མཚན་གྱི་སྟེང་ན་ཡོད་ནི་མ་རེད། དོན་རང་མཚན་གྱི་སྟེང་ན་མེད་ན་མངོན་སུམ་གྱིས་མཐོང་ནི་མ་རེད། དེ་གི་མཐོང་བའི་དོན་ལ་རྗེས་ཤེས་མེད་གསུངས་ཏེ། མཐོང་བ་ཡིན་ན་དེ་གི་ད་སྐད་ཅིག་སྐད་ཅིག་གིས་ནི་དེ་གི་སྐྱེ་ནི་རེད་གསུངས་ཏེ། སྐད་ཅིག་སྐད་ཅིག་གིས་སྐྱེ་ནི་རེད། གང་སྐད་ཅིག་སྐད་ཅིག་གིས་དེ་གི་དེ་སྐྱེ་བ་ཡིན་ན་ནི་དེ་གི་དེ་གསར་དུ་མཐོང་བ་ཡིན་པས་ཁྱབ་ནི་རེད། ད་རེས་ཀ་བའི་སྐད་ཅིག་གཉིས་པ་དེ་ཀ་བའི་སྐད་ཅིག་དང་པོ་དང་གཉིས་ཀ་དེ་གི་ད་ཁ་ཁ་སོ་སོ་རེད། དེ་གི་དེ་གཉིས་ཀ་གཅིག་གིས་གཅིག་ལ་རྗེས་སུ་འགྲོ་བའི་དེ་གི་དེ་ཆོས་རྡུལ་ཕྲ་རབ་ཙམ་པ་དེ་གཉིས་ཀའི་སྟེང་ན་ཡོད་ནི་མ་རེད། དེའི་ཕྱིར་ན་དེ་གི་མཐོང་བའི་དོན་ལ་རྗེས་ཤེས་མེད། མཐོང་བ་ཡིན་ན་གསར་མཐོང་ཡིན་པས་ཁྱབ་གསུངས་རེད། དེ་གི་ད་གསར་དུ་ནི་མཐོང་དགོས་འདྲི། རྟོག་མེད་ཀྱི་ཤེས་པ་ཆ་གི་དེ་རྗེས་ཤེས་མེད་གསུངས། འགལ་བའི་ཕྱིར་ན། འགལ་བའི་ཕྱིར་ན་གཞི་མཐུན་མེད་དོ་གསུངས། མངོན་སུམ་ཡིན་ཕྱིར། མངོན་སུམ་ཡིན་ཕྱིར་དྲན་པ་མིན་ཟེར། རིགས་ནི་དབང་པོའི་ཡུལ་དུ་འགལ། རིགས་ནི་དབང་པོའི་ཡུལ་དུ་འགལ། མཐོང་བ་སྔ་ཕྱི་ཁྱད་པར་མེད་དུ་གསུངས། ད་རིགས་ནི་དེ་དབང་པོའི་ཡུལ་དུ་འཐད་ནི་མ་རེད་གསུངས་ཏེ། མཐོང་བ་སྔ་ཕྱི་ལ་དེ་གི་ད་རེས་འདི་ཁྱད་པར་ཡོད་ནི་མ་རེད་ཟེར་གྱི་དེ། དེ་གི་རྟོག་མེད་ཀྱི་ཤེས་པ་ཡིན་ན་དེ་གི་དེ་སྔ་མ་དེ་ནི་དེ་གི་མངོན་སུམ་ཡིན་པ་དང་ཕྱི་མ་དེ་རྗེས་ཤེས་ཡིན་པ་གི་ཁྱད་པར་གཏན་ནས་ཡོད་ནི་མ་རེད། སྐད་ཅིག་རེ་རེ་བཞིན་དུ་ནི་དེ་གི་དེ་གསར་དུ་མཐོང་བ་ཏག་ཏག་ཡིན་འདྲི་ནི་མི། དེ་གི་གཅིག་གསར་དུ་མཐོང་བ་དང་གཅིག་མཐོང་ཟིན་མཐོང་བ་ཡིན་པའི་ཁྱད་པར་དེ་འབྱེད་ཐུབ་ནི་མ་རེད་གསུངས། ངེས་པ་ཡོད་ན་མངོན་སུམ་མིན་གསུངས་ཏེ། ད་རེས་དེ་གི་འདི་བཅད་ཤེས་འདྲ་ཟིག་ཡིན་ན་དེ་གི་ད་ངེས་པ་ཡོད་ནི་རེད། བཅད་ཤེས་ངེས་པ་ཡོད་ནི་རེད། དེ་གི་ད་རེས་མངོན་སུམ་ལ་ངེས་པ་ཡོད་ནི་མ་རེད། མངོན་སུམ་གྱི་ངེས་པ་མི་དྲན་གི་ཟེར་ནི་མ་རེད། མངོན་སུམ་ལ་ངེས་པ། མངོན་སུམ་རང་གི་ངོ་བོར་གྱུར་པའི་ངེས་པ་ཡོད་ནི་མ་རེད་གསུངས་རེད། ད་མངོན་སུམ་ལ་ངེས་པ་མེད་ཟེར་ནི་འདྲ་འདྲ། མངོན་སུམ་ལ་ཞིག་རྟོག་མེད་ཟེར་ནི་འདྲ་འདྲ། དེ་ཐམས་ཅད་པོ་ནི་དེ་མངོན་སུམ་ཡིན་པར་གྱུར་པའི་ངེས་པ་མེད་ཟེར་གྱི་པོ་རེད། མངོན་སུམ་ཡིན་པར་གྱུར་པའི་ཞིག་རྟོག་མེད་ཟེར་གྱི་པོ་རེད་མ་གཏོགས་པ། མངོན་སུམ་གྱི་སྟོབས་ཀྱིས་ཞིག་ལ་མི་རྟོག་ཟེར་གྱི་འདྲ། ད་མངོན་སུམ་གྱི་སྟོབས་ཀྱིས་དེ་གི་དེ་ད་རེས་དེ་གི་འདི་ངེས་པ་མི་སྐྱེ་ཟེར་གྱི་འདྲ། དེ་ཆ་ག་མ་རེད། དེ་ཡིན་ན་དེ་གི་དེ་ངེས་པ་ཡོད་ན་མངོན་སུམ་མིན་གསུངས། འདྲ་བར་འཛིན་པ་རྟོག།